པ་མཁྱེན་གི། འཇིགས་མེད་བློ་བཟང་སེང་གེ་ཟེར་ལོ་ལ། སྲིད་པའི་རྦ་ལས་སྒྲོལ་མཁན་དཔའ་བོ་བློ་བཟང་སེང་གེ་ཟེར་ལོ་ལ། ཆོས་བཟང་གཅིག་ཏུ་སྒྲིལ་མཁན་དེད་དཔོན་བློ་བཟང་སེང་གེ་ཟེར་ལོ་ལ། ད་ང་ཚོ་དེ་རིང་གི་མཛད་སྒོ་དེ་འགོ་འཛུགས་ཞུ་ཞུ་ར། ལའོ། ཨ་ནི་ཐོག་མ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་བཀའ་བློན་རྣམ་པ། ཨ་ནི་དེ་རིང་ད་ཚང་མ་འདི་ཐད་ཕེབས་པ་དང་། ཨ་ནི་ཐུགས་རྗེ་ཆེ་དང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་རེད་བ། First of all, I would like to welcome Honorable CQ Dr. Losang Sangay and the Honorable Ministers for coming to join us today. Thank you very much and བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་རིང་གི་མཛད་རིམ་དང་པོ་དེ་ཉིན་གུང་ད་ཆུ་ཚོད་12། ད་12་ཕྱེད་ཀ་ཆགས་སོང་། སྐུ་མགྲོན་རྣམ་པ་ལ་ད་ཚོགས་ཁང་ལ་ཞལ་གྲལ་ཁེལ་རེད། དེ་ད་ང་ཚོ་གྲོལ་ཟིན་པ་བྱས། ཨ་ནི། Guests to be seated in the hall by 12. It's done. ད་གཉིས་པ་དེ། མཛད་རིམ་གཉིས་པ་དེ་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ནས་ན་སྐུ་བརྙན་མཐོང་གྲོལ་རིན་པོ་ཆེ་འདི་ལ་ཨ་ནི་སྣང་གསལ་མར་མེ་ཞབས་ཕྱི་ཕུལ་རྒྱུ་དེ་རེད། ད་འདི་དེ་གྲོལ་ཟིན་པ་ཞིག་རེད་བ། ལགས། ཨ་ནི། Lighting of butter lamp before His Holiness Dalai Lama's portrait by Honorable Chief Guest Sikyong Dr. Losang Sangay. It's done. ད་ནི་ད་མཛད་རིམ་གསུམ་པ་དེ། ཨ་ནི་ང་ཚོ་རྡ་རམ་ས་ལ་སྤྲེའུ་སྤྱི་འཐུས་ཀྱི་ཚོགས་གཞོན་ཀརྨ་ལགས་མཛད་སྒོ་གི་བྱུང་རིམ་དང་དེའི་ངོ་སྤྲོད་གསུང་བཤད་ཀྱི་ད་ལྟ་ཐུང་ཐུང་ཞིག་གནང་ཡ་རེད། Welcome speech by Mr. Karma, the Deputy Chairman of Dasa Trio Association. Please, ཀརྨ་ལགས། ཀརྨ་ལགས་ཕེབས་གནང་། ཐོག་མ་དེ་ལ་འཛམ་གླིང་ཞི་བདེ་དེད་དཔོན་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་མདོ་ཁམས་སྤྲེའུ་གཞིས་བྱེས་བོད་མི་མང་ནས་གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གསེར་གྱི་གཟེངས་རྟགས་དང་། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་གཙོས་བཀའ་བློན་རྣམས་ལྷན་རྒྱས་ཐུན་མོང་ནས་གོང་ས་མཆོག་གི་བཀའ་དགོངས་ཇི་བཞིན་དང་། བོད་བསྟན་པ་ཆབ་སྲིད་ཀྱི་ཐུགས་འགན་བླ་མེད་བཞེས་པ་ལ་ལེགས་སོ་བསྔགས་བརྗོད་ཕྱིར། ངས་སྤྲེའུ་ཁམས་པའི་གཞིས་བྱེས་གཉིས་ནས་དེ་རིང་གསེར་གྱི་གཟེངས་རྟགས་འབུལ་བའི་མཛད་སྒོ་ཞིག་སྟབས་བདེ་ཞིག་ཚོགས་བཞིན་ཡོད། སྤྱིར་བཏང་གི་རྩ་བའི་ཆ་ནས་ད་ང་ཚོ་གི་མཛད་སྒོ་འདི་ཨ་ནི་ཅིག་གྲབས་རྒྱས་པོ་ཞིག་དང་ཡག་པོ་ཞེ་པོ་ཚོགས་ཡས་ཀྱི་ད་འཆར་གཞི་ཧ་ལམ་མ་སོང་ནས་ད་ཅིག་ལོ་གཅིག་ནང་ལོགས་ལ་ཡ་ཏོག་ཙམ་བསྒྲིགས་བཞག་པ་རེད་ཆགས་ཡོད་རེད། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་ཡ་ཅིག་རྒྱ་ནག་ཝུ་ཧན་ནས་ཁྱབ་བཞག་པའི་གི་ནད་ཡམས་འདི་གི་རྐྱེན་པས་ཀྱི་ཨ་ནི་ཅིག་ད་མཛད་སྒོ་འདི་འདྲ་ཞིག་མ་གཏོགས་ཚོགས་མ་ཐུབ་པའི་གི་གནས་སྟངས་ཤིག་འདུག་ཆགས་བསྡད་ཡོད་པ་རེད། དེ་ཡིན་དུས་ད་དེ་རིང་གི་ང་རང་ཚོ་མཛད་སྒོ་ཚོགས་ཐུབ་པ་འདི་ཡང་ཨ་ནི་ཅིག་ག་འདྲའི་འདྲ་བོ་ཞིག་ད་ང་རང་ཚོ་མཛད་སྒོ་ཚོགས་དགོས་པའི་གི་ཨ་ནི་ད་ཅིག་བྱུང་སྟངས་འདྲ་བོ་དེ་མ་མདོར་བསྡུས་འདྲ་བོ་ཞུས་པ་ཡིན་ན། ཨ་ནི་ཐོག་མར་ད་ཅིག་གཟེངས་རྟགས་ཚོགས་ཆུང་འདི་ཡང་ཨ་ནི་དྲ་ཐོག་ནས་ད་ང་རང་ཚོ་སྤྲེའུ་མི་མང་མང་པོ་ཞིག་ཚོགས་ནས་ཨ་ནི་ཅིག་བགྲོ་གླེང་རབ་དང་རིམ་པ་མང་པོ་ཞིག་གནང་། ཨ་ནི་མཐའ་མ་དེ་ལ་ཡང་ས་གནས་སོ་སོ་གི་སྐྱིད་སྡུག་གི་ད་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་དེ་འདྲའི་གི་ཅིག་རྒྱུན་ལས་མང་པོ་ཞིག་ཚུར་བདམས་བྱས་ནས། དེ་ནས་ད་ང་རང་ཚོ་གི་ད་ཅིག་འདི་འདྲའི་ཚོགས་པ་ཞིག་བཙུགས་བྱས། ཨ་ནི་གཟེངས་རྟགས་ཕུལ་དགོས་ཀྱི་འདུག་ཟེར་ནས་ད་ཅིག་དེ་འདྲའི་གི་ཐོག་ནས་ཡང་ང་ཚོ་གི་གྲོས་བསྡུར་བྱུང་བཞག་པ་རེད། དེ་ཡང་ཨ་ནི་ཅིག་ད་ དྲ་ཐོག་ནས་སྤྱི་ལོ་2020་གི་ཟླ་བ་10་པའི་གི་གཡས་གཡོན་ལ་ཨ་ནི་ད་གཟིགས་རྟོག་ཚོགས་ཆུང་ཨ་ནི་ང་ཚོ་གི་དབུ་འཛུགས་དུ་ད་ཚོགས་པ་ཞིག་ཏུ་དབུ་འཛུགས་གནང་བྱས་ཨ་ནི་ད་དེའི་རྗེས་ལ་ཡ་ད་ལས་འགུལ་དུ་བརྩམས་བཞག་པ་ཞིག་རེད། དེ་ནས་དེ་རིང་རིམ་པས་ཀྱི་ད་ཅི། དེ་ནས་རིམ་པས་ད་ས་གནས་སོ་སོའི་གི་ཚོགས་མི་གི་ཨ་ནི་ང་ཚོ་གི་ད་མཛད་སྒོ་འདི་འདྲ་ཞིག་ཚོགས་དགོས་པ་ལ་ཡ་ཅིག་དཔལ་འབྱོར་དེ་མེད་དུ་མི་རུང་བ་ཡིན་དུས་ཨ་ནི་དཔལ་འབྱོར་བསྡུ་རུབ་བྱེད་ཡ་རེད། དེའི་རྗེས་ལ་ཡ་སྤྱི་ལོ་2020་ད་ཟླ་བ་12་དང་ཚེས་པ་17་ནས་བཟུང་སྟེ་ཨ་ནི་གཟེངས་རྟགས་ད་ཅིག་གསེར་དངུལ་ལ་སོགས་པ་ཉོ་ཡས་རེད། གདུང་འདེགས་ང་ཚོ་བཟོ་ཡས་རེད། དེ་ག་ནང་བཞིན་གྱི་ཅིག་ད་དེ་འདྲའི་གི་ད་ལས་ཀ་མང་པོ་ཞིག་འགོ་བརྩམས་བྱས་པ་རེད། མདོར་ན་དེ་གཟེངས་རྟགས་ཚོགས་ཆུང་འདི་ད་འགོ་འཛུགས་པ་ནས་བཟུང་སྟེ་དེ་རིང་གི་མཛད་སྒོ་གི་བར་དུ་ཡ་ཧ་ལམ་མ་ཟིན་ད་ཟླ་བ་9་དེ་འདྲའི་འགྲོ་ཞིག་ཕྱིན་ཤག་དེའི་ཕྱིར་ནི་ད་དེ་རིང་གི་ཅིག་དཀའ་ལས་འདི་འདྲའི་མང་པོ་བརྒྱབ་ཕྱིན་ནས་ད་དེ་རིང་གི་བར་དུ་ཡ་མཛད་སྒོ་གི་ད་གྲུབ་འབྲས་འདྲ་བོ་ཟེར་ན་མ་འདུག་འདི་འདྲ་ཞིག་ཐོན་བཞག་པ་བྱུང་ཡོད་རེད། དེ་ཡིན་དུས་དེ་ནི་ཅིག་གཟེངས་རྟགས་ཚོགས་ཆུང་དེ་ད་དེ་བྱུང་རིམ་ལ་འོ་དེ་ད་སྤྱིར་བཏང་གི་རྩ་བའི་ཆ་ནས་ད་རབ་དང་རིམ་པས་མང་པོ་ཞིག་ཞུ་ཡས་འདུག་དེ་ཡིན་ན་ཡང་ད་ང་རང་ཚོ་གི་དུས་ཚོད་ཀྱི་རྐྱེན་པས་རེད། གནས་སྟངས་མང་པོ་ཞིག་གི་རྐྱེན་པས་ཀྱི་དེ་འདྲའི་གི་ད་མདོར་བསྡུས་འདྲ་བོ་ཞིག་འདུག་སེ་ཡིན། མཐའ་དོན་དེ་ལ་ཡ་༸གོང་ས་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་གིས་གཙོས་པའི་བླ་ཆེན་གྱི་ཨ་ནི་ཆོས་བརྒྱུད་རྣམ་པ་བླ་ཆེན་གྱི་ཨ་ནི་ཅིག་རྣམ་པར་དང་ཨ་ནི་ད་ག་ནང་བཞིན་གྱི་ད་ཅིག་དཔལ་ལྡན་སྲིད་སྐྱོང་གཙོས་པའི་གི་ཨ་ནི་བཀའ་བློན་རྣམ་པ་ཡོངས་སུ་ཨ་ནི་ལ་ཅིག་སྨོན་འདུན་དང་ཨ་ནི་ཅིག་མ་འོངས་པ་ལ་ཡ་བྱ་བ་ལམ་འགྲོ་རེད། ཨ་ནི་ཅིག་ནད་མེད་ཚེ་རིང་ཡོང་བའི་གི་ཨ་ནི་སྨོན་འདུན་དང་བཅས་ཨ་ནི་ཐུགས་རྗེ་ཆེ། བོད་རྒྱལ་ལོ། ཨ་ནི་མཛད་རིམ་བཞི་པ་དེ་ཨ་ནི་ང་ཚོ་བོད་མི་མང་སྤྱི་འཐུས་མཁན་པོ་བཀའ་དྲུང་དངོས་གྲུབ་སེང་ལུང་མཆོག་ནས་ང་ཚོ་ཏྲེ་ཧོར་རྒྱལ་ཡོངས་གོ་སྒྲིག་ཚོགས་ཆུང་གི་ཚབ་བྱས་ནས་ཨ་ནི་གསུང་བཤད་གནང་རྒྱུ་རེད། ཨ་ནི་speech by Tibetan Parliamentarian མཁན་པོ་བཀའ་དྲུང་དངོས་གྲུབ་བསོད་ནམས on the behalf of International Organizing Committee of Treho. ཐོག་མ་ངས་དེ་ང་ཚོ་ཏྲེ་ཧོར་གོ་སྒྲིག་ཚོགས་ཆུང་གི་ཚབ་བྱས་ནས་དེ་གཏམ་བཤད་མ་བྱེད་ཀྱི་སྔོན་དུ་ང་ཚོ་བཀའ་ཟུར་པད་མ་ཆོས་འབྱོར་གྱི་གསུང་འཕྲིན་ཞིག་དེ་མར་སྒྲོག་སྦྱང་བྱས་ན་བསམ་གྱི་ཡོད། གཞི་རྩའི་ཆ་ནས་བཀའ་བློན་གྱིས་འདི་ཕེབས་ཡག་གི་ཆ་རྐྱེན་ཆ་ཚང་ཡོད་རེད་དེ། ད་ད་ལྟ་ཏོག་དབྱིབས་ཀྱི་ན་ཚ་བྱས་ནས་ཕེབས་ཐུབ་ཡོད་མ་རེད། ཁྱད་པར་དུ་འདིའི་སྡིངས་ཆའི་མགོ་ནས་མིན། བཀའ་ཟུར་པད་མ་ཆོས་འབྱོར་མཆོག་གིས་གསུང་དེ་མར་གཏོང་ཡག་གི་ང་ཚོ་འབད་བརྩོན་བྱས་ཡིན། དེ་ནས་ཐོག་མར་ང་ཚོ་འདི་ལ་ངེས་པར་དུ་སྒྲ་ཞིག་དགོས་ཀྱི་འདུག་ཟེར་རེད། སྒྲ་སྐར་མ་28་ཆེན་པོ་བཏང་སོང་། དེ་ཡིན་དུས་ད་དུས་ཚོད་ཀྱི་དབང་གིས་ཡིན་ན་རེད། དེ་ནས་བརྡ་རྟགས་ཀྱི་རྐྱེན་གྱིས་ནི་མར་འདི་ནས་གཏོང་ཡག་ལ་ཁག་པོ་ཞེ་པོ་ཆགས་ཤག་ཤག་དེ་རེ་བ་འབོད་སྐུལ་ཞུས་ནས་ད་དེ་ལས་བསྡུས་པ་འདྲ་བོ་ཞིག་གནང་ཐུབ་ན་ཞུས་ཡིན་དུས་ཡང་སྐར་མ་17་དུ་ཚེག་50་གང་ལ་སྐར་མ་18་ཡིན་ཞུ་ཞིག་བཏང་སོང་། ད་དེ་ཡང་བལྟས་ཟེར་ཡང་རིང་དྲགས་པའི་བཟོ་འདྲ་བོ། ད་ང་ཚོ་འདི་དུས་ཚོད་ཧ་ཅང་ཐུང་ཐུང་ཞིག་བཟོ་དགོས་པ་ཡིན་དུས་དེའི་སྒྲ་སྒང་གཉིས་ཀྱི་ཆ་ཚང་འདི་ནང་བཏང་མ་དགོས་པའི་ཐོག་ནས་ང་ཚོ་གི་འདི་ནང་གནད་འགག་ཆེ་ཡང་ཆེ་ཡང་འདྲ་བོ་དང་ཁ་ཤས་ཤིག་མར་ཤོག་ཐོག་ནས་དཔར་བཞག་ཡོད། དེ་མར་སྒྲོག་སྦྱང་བྱས་ན་བསམ་གྱི་ཡོད། དེ་འདི་འོ་ལགས་སོ། ཐོག་མ་དེ་ལ་ངས་དེ་རིང་མཛད་སྒོ་ཐོག་ཏུ་ཆེད་ཕེབས་དཔལ་ལྡན་མཁས་དབང་བློ་བཟང་སེང་གེས་དབུས་པའི་བཀའ་བློན་རྣམ་པ་དང་། ཏྲེ་ཧོར་གཟེངས་རྟགས་ཚོགས་ཆུང་གི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐོག་མར་ངས་ཏྲེ་ཧོར་རྒྱལ་ཡོངས་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་ཚོགས་ཆུང་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་ལ་གསེར་གྱི་གཟེངས་རྟགས་ཕུལ་ཡ་དང་མཁས་དབང་བློ་བཟང་སེང་གེས་དབུས་པའི་བཀའ་བློན་རྣམ་པ་གཟེངས་རྟགས་ཕུལ་ཡ་དང་ཐུགས་རྗེ་ལེགས་འབུལ་གྱི་ལས་རིམ་བརྩམས་པ་ལ་ངས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་མཛད་སྒོ་འདིར་མཁས་དབང་བློ་བཟང་སེང་གེ་ལགས་ཏྲེ་ཧོར་ནང་ལོགས་ནས་ང་རྒྱུས་ཆེ་ཤོས་ཡིན་གྱི་རེད་ལ། ཁོ་སློབ་ཕྲུག་སྐབས་ནས་ངོ་ཤེས་པ་ཡིན་ལ་འབྲེལ་བ་ཡང་ཡིན། ཁོ་སློབ་ཕྲུག་སྐབས་ནས་བོད་བསྟན་པ་ཆབ་སྲིད་ལ་སེམས་ཤུགས་ཡོད་མཁན་དང་གསར་གཏོད་བྱེད་མཁན། བསམ་བློ་གཏོང་མཁས་པོ་ཡོད་མཁན། མདོར་ན་གཞན་དང་མི་འདྲ་བའི་བསམ་བློ་ཡོད་མཁན་ཞིག་རེད། ཨ་རི་ནས་ངེད་གཉིས་ཐུག་པའི་སྐབས་ནས་སྐྱབས་མགོན་རིན་པོ་ཆེ་དང་ཕ་མེས་ཀྱི་བཀའ་དྲིན་ཆེན་པོ་ཡིན་ལུགས་དང་ཕ་མེས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་ཞབས་ཕྱི་སྒྲུབ་དགོས་ཚུལ་གྱི་བཤད་མྱོང་ཟེར་ནས་ང་ལ་ལབ་མྱོང་། དེ་ནས་ཨ་རི་ནས་ཁོ་རང་སྒེར་དང་ནང་མི་གི་ལས་ཀ་གང་ག་གཡུག་བྱས་ནས་དེ་རྒྱ་གར་ལ་ཕེབས་ནས་བཀའ་བློན་ཁྲི་པ་ལངས་པ་རེད། དེ་ཡང་རྒྱ་ཆེའི་མང་ཚོགས་ནས་རྒྱབ་སྐྱོར་ཚད་མཐོན་པོ་ཐོག་ནས་དེ་ནས་བཀའ་བློན་ཁྲི་པ་ཆགས་པ་ཞིག་རེད། བཀའ་བློན་ཁྲི་པའི་ཐུགས་འགན་བཞེས་ནས་སྐབས་སུ་ལ་ཡང་དེ་ནས་དཔལ་འབྱོར་རེད། ཤེས་ཡོན་སོགས་ཀྱི་ཡར་རྒྱས་དཔེ་མེད་གཏོང་ཡོད་རེད། འཛུགས་སྐྲུན་ཐད་ལ་ཡང་ཧ་ཅང་གི་དཔེ་མེད་གནང་འདུག་ཨ། ང་རང་ཡང་མཁས་དབང་བློ་བཟང་སེང་གེའི་འོག་ཏུ་ལས་ཀ་ལས་ཡ་རག་སོང་། ལས་ཀ་ལས་ཡ་དེ་སྤྱི་པ་ལ་བསམ་བློ་གཏོང་མཁན་དང་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བསྔགས་བརྗོད་གནང་འདུག་ལ། དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དགོངས་པ་དང་མཐུན་པའི་ཐོག་ནས་ཕྱག་ལས་གནང་མཁན་ཞིག་ཡོད་རེད། ད་ལོ་ཡང་ཨ་རིའི་གྲོས་ཚོགས་99གིས་བོད་དོན་རྒྱབ་སྐྱོར་གནང་བའི་གྲུབ་འབྲས་ཆེན་པོ་རག་འདུག་ཨ། དེ་ཡིན་ན་ཡང་གཟེངས་རྟགས་ཕུལ་ཡ་དེ་ནོར་མི་འདུག་བསམ་སོང་། དེ་ཡིན་དུས་བཀའ་བློན་རྣམ་པ་ཡིན་ནའི་རེད། ཕྱག་རོགས་དཔེ་མེད་ཡག་པོ་གནང་སོང་། དེ་ཡིན་དུས་གཟེངས་རྟགས་ཕུལ་དགོས་ཡ་དེའང་འགྲིག་འདུག་བསམ་ས་དྲན་སོང་། སྤྱིར་ང་རང་གིས་ཡང་འདི་ལ་ཡོང་དགོས་ཟེར་ཟེར་སོང་། ང་ཡང་ཡོང་ཡག་གི་གྲ་སྒྲིག་ཆ་ཚང་བྱས་པ་ཡིན། རེད་དེ་ཏོག་དབྱིབས་ཀྱིས་ང་བཅར་ཐུབ་མ་སོང་། བཅར་བ་ནང་བཞིན་གྱི་དགའ་ཚོར་དང་བཀྲ་ཤིས་བདེ་ལེགས་མང་པོ་ཞུ་རྒྱུ་ཡིན། ད་དེ་རིང་ཏྲེ་ཧོར་རྒྱལ་ཡོངས་གོ་སྒྲིག་ཚོགས་ཆུང་ལ་སླར་ཡང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ་པར་བརྟན་པ་དང་མཁས་དབང་བློ་བཟང་སེང་གེས་དབུས་པའི་བཀའ་བློན་རྣམ་པ་ཡང་ཕྱག་ལས་ག་རེ་གནང་པ་ཡང་ལྷུན་ལྷུན་ཡོང་བ་ཤོག་ཞེས་པའི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སྤྱིར་བཏང་འདིའི་ནང་ལོགས་ལ། བཀའ་ཟུར་མཆོག་གིས་མཁས་དབང་བློ་བཟང་སེང་གེ་གིས་རྒྱ་གར་ལ་སློབ་གཉེར་བྱེད་སྟངས་དང་། ཨ་རི་ལ་སློབ་གཉེར་བྱེད་སྟངས། ཁྱད་པར་དུ་རྒྱ་གར་ལ་སླེབས་ནས་དེ་ནས་ཐོག་མར་ང་ཚོ་དཔལ་འབྱོར་གྱི་གནས་བབ་ག་འདྲ་ཡིན་མིན། དེ་ལས་དཔལ་འབྱོར་ཡར་རྒྱས་ག་འདྲ་གཏོང་ཡོད་མེད་ཐད་ལ་ཧ་ཅང་གི་མང་པོ་གསུངས་བཞག་ཡིན་ན་ད་ད་རེས་ང་ཚོ་དུས་ཚོད་དགོངས་དགོས་དེ་འགོ་མཇུག་བསྡུ་བ་བྱེད་ཆོག་ཤིང་། ད་འདི་ང་ཚོ་ཏྲེ་ཧོར་གོ་སྒྲིག་ཚོགས་ཆུང་གི་ངོས་ནས་ངེད་ཀྱིས་མ་བཤད་ཡ་ཞིག་གྲ་སྒྲིག་བྱས་བཞག་ཡོད། དེ་མར་སྒྲོག་སྦྱང་གནང་ཆོག་ཞུ་ཞུ་ཡ་ཡིན། སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་ལ་དགའ་བསུ་གུས་ཞབས་སྔོན་དུ་བཏང་ནས་དེ་རིང་འདིར་ཕེབས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེས་གཙོས་པའི་སྐུ་སྒེར་བཀའ་བློན་རྣམ་པ་དང་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་ཡོངས་ལ་ངེད་ཏྲེ་ཧོར་དགོན་པའི་གཞིས་བྱེས་གཉིས་ཀྱི་ཐུན་མོང་གི་མགྲིན་ཚབ་བྱས་ཏེ་གཅུང་མོ་གྱི་མཛའ་ཞིང་བརྩེ་བའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་གི་མཛད་སྒོ་འདིར་བཀའ་དྲིན་ལེགས་པར་གསོ་བའི་མཛད་སྒོ་ཞིག་ཆགས་བཞག་ཡོད། སྤྱིར་བཏང་མཛད་སྒོ་ལ་རྣམ་གྲངས་མི་འདྲ་བ་མང་པོ་ཞིག་ཡོད་རེད། དཔེ་མཚོན་ཙམ་ཞུས་ན་དགའ་སྟོན་གྱི་མཛད་སྒོ་དང་བཀའ་དྲིན་རྗེས་སུ་དྲན་པའི་མཛད་སྒོ་དང་། དུས་དྲན་སྲུང་བརྩི་གི་མཛད་སྒོ་དང་བཀའ་དྲིན་ལེགས་པར་གསོ་བའི་མཛད་སྒོ། ཁྱད་པར་དུ་ཆོས་ཕྱོགས་ཀྱི་དབང་དུ་ཐོག་ནས་བཤད་པ་ཡིན་ན། བླ་མའི་བཀའ་ཆོས་གནང་ཟིན་པའི་རྗེས་སུ་བཀའ་དྲིན་གཏང་རག་གི་མཎྜལ་འབུལ་བ་ཡོད་པ་ལྟར། དེ་རིང་གི་མཛད་སྒོ་འདི་ཡང་དཔལ་ལྡན་སྲིད་སྐྱོང་མཆོག་ལོ་ངོ་10ཧྲིལ་བོ་གི་ལས་ཀ་ལེགས་པར་གྲུབ་པ་ཡིན་པས་ཡིན་དུས་དེ་ལ་བཀའ་དྲིན་ལེགས་པར་གསོ་བའི་གི་ཆེད་དུ་མཛད་སྒོ་ཞིག་འདི་ཆགས་བསྡད་ཡོད་ཞུ་ཡ་ཡིན། མཛད་སྒོ་གི་གཏམ་བཤད་མ་བྱན་གྱི་སྔོན་དུ། ངས་འདི་ནས་ཏྲེ་ཧོར་ཁམས་པའི་གཞིས་བྱེས་གཉིས་ཀྱི་མགྲིན་ཚབ་བྱས་ཏེ། འདས་པའི་ལོ་ངོ་60བརྒལ་བའི་ནང་དུ་བོད་མི་ས་ཡ་1ལྷག་གིས་བོད་བསྟན་སྲིད་གཉིས་ཀྱི་ཆེད་དུ་རྩ་ཆེ་བའི་ལུས་སྲོག་ཡོངས་སུ་དོར་ཏེ་རྒྱལ་གཅེས་ཀྱི་དཔའ་བོ་དཔའ་མོ་ཡོངས་ཀྱི་སྙིང་སྟོབས་དང་ཆོད་སེམས་ལ་ཡི་རང་བསྔགས་བརྗོད་བྱས་པ་མ་ཟད། དེ་དག་ལ་གཅུང་མོ་གྱི་མྱ་ངན་གུས་འདུད་འདི་ནས་ཞུ་བཞིན་ཡོད། དེ་བཞིན་དུ་ད་ལྟའི་ཆར་རང་དབང་ཡོངས་སུ་བྲལ་ནས་བཙན་འོག་ཏུ་གཉའ་གནོན་མྱངས་དང་མྱང་བཞིན་པའི་ཉེས་མེད་རྒྱལ་གཅེས་ཀྱི་དཔའ་བོ་དཔའ་མོ་ཡོངས་ལ་འཇིགས་སྣང་དང་དངངས་སྐྲག་གནས་སུ་ལྷུང་བཞིན་ཡོད་པས་བོད་མིའི་མགོ་ནག་ཡོངས་ལ་ང་ཚོའི་ཏྲེ་ཧོར་ཁམས་པའི་གཞིས་བྱེས་གཉིས་ཀྱི་གདུང་སེམས་མཉམ་སྐྱེད་འདུས་སྡིངས་ཆའི་སྒོ་ནས་ཞུ་བཞིན་ཡོད། དེ་རིང་ས་ག་ཟླ་བའི་ཚེས་པ་10འཁེལ་བསྡད་ཡོད་རེད། ཁྱད་པར་དུ་སློབ་དཔོན་རིན་པོ་ཆེ་མཆོག་གི་དུས་ཁྱད་པར་ཅན་ཞིག་ཆགས་ཡོད་རེད། དེ་ཚོ་ཚང་མ་མ་གཅིག་ལྷུན་གྱིས་འགྲུབ་པའི་བཀྲ་ཤིས་པའི་རྟེན་འབྲེལ་ཞིག་དེ་ཆགས་བསྡད་ཡོད་ཞུ་ཞུ་ཡ་ཡིན། དེ་འདྲ་བའི་གི་བཀྲ་ཤིས་པའི་སྐལ་བཟང་གི་གོ་སྐབས་སྔོན་དུ་བསུ་བའི་ཐོག་ནས་དེ་ནས་ཏྲེ་ཧོར་ཁམས་པའི་གཞིས་བྱེས་གཉིས་ནས་མ་བགྲོས་བསམ་པ་གཅིག་མཐུན་ཐོག་ནས་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་དང་དཔལ་ལྡན་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ལ་བཀའ་དྲིན་ལེགས་པར་གསོ་བའི་ཕྱིར་དུ་གསེར་གྱི་གཟེངས་རྟགས་ཕུལ་བའི་མཛད་སྒོ་འདི་ལ། བོད་ཀྱི་འདོད་ཐེངས་དང་ལོ་རྒྱུས་ཀྱི་ནང་དུ་བསུབ་ཏུ་མེད་པའི་ལོ་རྒྱུས་རང་བཞིན་ལྡན་པའི་ཉིན་མོ་ཞིག་རེད་ཟེར་ན་མ་འགྲིག་པ་རྩ་བ་ནས་མེད། དེ་འདྲ་བའི་ཡིད་རྟོན་སྐལ་བཟང་གི་ཉིན་མོ་འདིར་ངས་ཏྲེ་ཧོར་ཁམས་པའི་གཞིས་བྱེས་གཉིས་ཀྱིས་སྐྱབས་མགོན་ཐམས་ཅད་མཁྱེན་པའི་བཤད་སྒྲུབ་ལས་ཀྱི་འཁོར་ལོ་བསྟན་པ་གཉིས་པར་དར་བའི་མཛད་འཕྲིན་མཐའ་ཡས་པ་བསྐྱངས་པ་དང་གསུམ་པའི་གི་བྱ་བཞག་འཁོར་ལོ་བསྒྱུར་བའི་རྒྱལ་པོ་ལ་རང་ཆས་སུ་འཇུག་པའི་ཕུན་སུམ་ཚོགས་པའི་ཡན་ལག་ཆ་ཚང་ཡོངས་སུ་རྫོགས་ཤིང་ལོ་ངོ་600ལྷག་གི་རིང་འདིར། སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་ཕྲེང་ན་རིམ་དང་དངོས་ཤུགས་བརྒྱུད་གསུམ་གྱི་ཏྲེ་ཧོར་ཁམས་པ་དང་འབྲེལ་བ་ཆགས་ཡོད་བསྡད་པ་སོང་། ཡང་སྒོས་འདི་ལོ་དཔལ་ལྡན་བཀའ་ཤག་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་བརྩི་སྲུང་དགོས་པའི་གནང་དང་གནང་མུས་ལྟར་ངས་ཏྲེ་ཧོར་ཁམས་པའི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གསེར་གྱི་གཟེངས་རྟགས་སྤྱན་རས་གཟིགས་ཀྱི་སྐུ་བརྙན་ཡོད་པ་ཞིག་འབུལ་ཡོད་པའི་མཛད་སྒོ་དང་སྟབས་བསྟུན་པའི་ཐོག་ནས། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལོ་ངོ་10ཡི་རིང་དུ་གོང་ས་མཆོག་གི་བཀའ་གསུང་16དང་བོད་མིའི་རྩ་དོན་ལ་འབད་འབུངས་གནང་བ་དང་། དེ་བཞིན་དུ་ཕྱག་སྦྲེལ་བཀའ་བློན་རྣམ་པས་ཕྱར་བ་གྲུ་འདེགས་ཀྱིས་བོད་བསྟན་སྲིད་ཀྱི་བྱ་གཞག་ལ་འབྲས་བུ་གཡུར་དུ་ཟ་བའི་སྐྲུན་བཞིན་པ་ལ་བརྟེན་ནས་ངས་ཏྲེ་ཧོར་ཁམས་པའི་གཞིས་བྱེས་གཉིས་ཀྱི་ལེགས་འཛོམས་ལ་གྲུ་བྲི་བའི་ཕྱིར་དུ་མཁྱེན་བརྩེའི་ཁྱོན་ཡངས་མཆོད་པའི་རྫུན་ཞེས་གསུངས་པ་ལྟར་དུ་སྟོང་མིན་ཙམ་གྱི་གསེར་གྱི་གཟེངས་རྟགས་ཀྱི་སྐལ་བཟང་གི་ཉིན་མོ་ཞིག་དེ་རིང་ཡིན། དེ་ཡང་ཏྲེ་ཧོར་ཁམས་པ་དང་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་བླ་སློབ་ཀྱི་འབྲེལ་བ་དེ་ཡང་ཁ་སང་དེ་རིང་གི་ཉི་ཚེ་བ་ལྟ་བུ་ཞིག་ཡེ་ནས་མིན་པར་ལོ་ངོ་600ལྷག་གི་ཆེད་དུ་ཟང་ཟིང་གི་འབྲེལ་བ་དམ་ཟབ་ཡོད་པ་ཞིག་ཡིན། དེ་ཡང་ཤར་རྒྱལ་བ་ཙོང་ཁ་པ་ཆེན་པོ་མཆོག་དང་། ཐོག་མར་དབུས་གཙང་གི་ཕྱོགས་སུ་སློབ་གཉེར་ཕེབས་པའི་ལམ་བར་དུ། ཨ་མདོ་ནས་ཁམས་དཀར་མཛེས་ཕྱོགས་སུ་ཕེབས་སྐབས་ཞལ་བཞུགས་མཛད་གནང་བ་མ་ཟད། ཞལ་བཞུགས་མཛད་པའི་གྲོང་པ་ལ་ཡང་དེང་སང་གི་བར་དུ་རྗེ་བཟང་ནང་ཞེས་ཡོངས་སུ་གྲགས་པ་དང་། རྗེ་བཟང་བྲག་ཕུག་ཞེས་ཡོངས་སུ་གྲགས་པ་ད་ལྟ་ཡང་ཡོད་བསྡད་པ་རེད། དེ་ནས་བཟུང་སྟེ་ཨ་མདོ་ནས་དབུས་གཙང་ཕྱོགས་སུ་སློབ་གཉེར་ཕེབས་མཁན་གྱིས་དཀར་མཛེས་ཕྱོགས་སུ་ཕེབས་སྐབས་དམིགས་བསལ་བཞུགས་གནས་སོགས་ཀྱི་གོ་སྒྲིག་བྱས་པའི་ལུགས་སྲོལ་ཡང་ད་ལྟའི་བར་དུ་གནས་པ་ཡོད། དེ་བཞིན་དུ་རྗེ་བདག་ཉིད་ཆེན་པོ་གི་དངོས་སློབ་ཀྱི་ཁྲོད་ནས་མཛད་འཕྲིན་ནམ་མཁར་མཐའ་དང་མཉམ་པའི་བུ་ཆེན་བཞི་འམ་བརྒྱད་གྲགས་པའི་ནང་ཚན་འཇམ་དབྱངས་ཆོས་རྒྱལ་བཀྲ་ཤིས་དཔལ་ལྡན་གྱི་དངོས་སློབ་མདོ་ཁམས་ཏྲེ་ཤོད་ཁུལ་དུ་ཡོང་བའི་གྲྭ་བཞི་བཞི་ཐོག་མར་དབུས་གཙང་ལྷ་ས་ལ་ཕེབས་ནས་གཞུང་ལུགས་ཁག་ལ་གསན་བསམ་རྒྱ་ཆེར་ཞུས་ནས་ཐོག་མའི་བླ་སློབ་འབྲེལ་བ་བྱུང་ཞིང་། དེ་བཞིན་དུ་ཏྲེ་ཧོར་ཨ་བདུད་ལ་དཀར་ཚང་གིས་རྗེ་རིན་པོ་ཆེ་གྲྭ་སྐོར་ལ་ཕེབས་པའི་གཏོར་རྒོལ་སོགས་གཏོང་བའི་གཞི་བདག་ཡང་གནང་ཡོད་པ་མ་ཟད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་མཛད་ཆེན་བཞི་ཡི་ཡ་གྱལ་ཆོ་འཕྲུལ་སྨོན་ལམ་ཆེན་པོ་གསར་འཛུགས་གནང་ནས་ཀུན་བཟང་ཆོས་སྒྲ་རྒྱ་མཚོ་ལྟར་ལྷ་ཆེན་འགྲོ་བའི་བསོད་ནམས་ཞིང་ས་དམ་པར་འགྱུར་བའི་དངོས་སུ་མཚོན་པའི་ལྷ་ལྡན་སྨོན་ལམ་ཆེན་པོའི་ཇོ་ཁང་མདུན་དུ་དགེ་འདུན་ཁྲི་ཕྲག་འདུས་པའི་ལྷ་ལྡན་སྨོན་ལམ་ཆེན་པོ་ཐོག་མར་དབུ་མཛད་པའི་གཞི་བདག་ཡང་ཏྲེ་ཧོར་ཨ་བདུད་ལ་དཀར་ཚང་དང་། རྫོང་ཁག་ཧོར་དཔལ་འབྱོར་བཟང་པོ་སོགས་གཙོ་བོ་བྱས་ནས་ཏྲེ་ཧོར་ཁུལ་དུ་ཚོགས་པ་ཆེན་པོ་དང་གཞི་བདག་གནང་ཡོད། ཏྲེ་ཧོར་ཨ་བདུད་ལ་དཀར་ཚང་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནས་བཟུང་སྟེ་རྒྱལ་མཆོག་སྐུ་ཕྲེང་ན་རིམ་དུ་ཆོས་འབྲེལ་ཡོད་ཅིང་། ཁྱད་པར་དུ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དམ་ཕྲུག་གསེར་གྱི་དམ་ཕྲུག་གནང་ཡོད་པས་གཟིགས་ཕྱོགས་བླ་ན་མེད་པའི་ཆོས་གཞིས་ཆེན་པོ་ཞིག་ཆགས་ཡོད། དེ་བཞིན་དུ་ཏྲེ་ཧོར་ཁུལ་ནས་ཡིན་པའི་ཚོང་པ་འབྱོར་ལྡན་ཚོས་མཐུ་རྐྱེན་ལ་བརྟེན་ནས་གྲྭ་ཤག་དང་འདུ་ཁང་ཚོམས་ཆེན་གསར་སྐྲུན་མཛད་པ་སྟེ། གྲྭ་བཞི་བཞི་འདུས་པ་ལ་བརྟེན་ནས་ཏྲེ་ཧོར་མི་བཞི་ཁྲི་ལྔ་ཞེས་པའི་ཡོངས་སུ་གྲགས་པའི་ལོ་རྒྱུས་ནང་གསལ་བསྡད་པ་རེད། དེ་བཞིན་དུ་ཧོར་ཆོས་རྒྱལ་ངག་དབང་ཕུན་ཚོགས་དང་རྒྱལ་དབང་ལྔ་པ་ཆེན་པོའི་སྐུ་མདུན་ནས་གདམས་ངག་ཆོས་ཡི་གསེར་སྲང་དུ་མ་རྒྱ་ཆེན་གནང་ཡོད་པ་མ་ཟད། རྒྱལ་དབང་ལྔ་པ་ཆེན་པོའི་བཀའ་ལུང་ལྟར། མདོ་ཁམས་ཏྲེ་ཧོར་ཁུལ་དུ་ཕེབས་ནས་ཞྭ་སེར་བསྟན་པའི་དགེ་སྡེ་བཅུ་གསུམ་ཕྱག་བཏབ་པ་དང་། མདོ་སྔགས་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་ཏེ་སྨན་ལྗོངས་ས་ཡི་ཐིག་ལེ་ཏྲེ་ཤོད་དར་ཁ་ལྔ་ཡི་ས་ཕྱོགས་སྟོད་སྨད་བར་གསུམ་དང་། དགེ་ལྡན་གསེར་ལྗོངས་གཙང་མའི་རིང་ལུགས་གཙང་མ་འཛིན་པའི་ཉིན་མོར་དག་གསལ་བར་མཛད་ནས་བཟུང་སྟེ་ད་ལྟའི་བར་དུ། ཏྲེ་ཧོར་སེར་སྐྱ་གཉིས་ཀྱིས་སྐྱབས་མགོན་གོང་ས་ཆེན་པོ་མཆོག་དང་ཆོས་དང་ཟང་ཟིང་གང་ཐད་ནས་ཟམ་མ་ཆད་པར་ཡོད་པ་ལོ་རྒྱུས་ཀྱི་བདེན་དཔང་བྱེད་ཐུབ་པ་ཡོད། དེ་ཡང་ཤར་རྒྱལ་བ་ཙོང་ཁ་པ་ཆེན་པོ་མཆོག་དང་གོང་ས་ལྔ་པ་ཆེན་པོ། རྒྱལ་བ་སྐུ་ཕྲེང་བདུན་པ། རྒྱལ་བ་སྐུ་ཕྲེང་14་པ། ད་ལྟའི་སྐུ་འཚོ་ཞིང་བཞུགས་བསྡད་པའི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་ཆོས་དང་ཟང་ཟིང་གི་འབྲེལ་བ་དམ་ཟབ་ཅིག་ཡོད་བསྡད་པ་ཡིན། དེ་བཞིན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་རྒྱ་གར་ས་ཐོག་ཐོག་མར་ཞབས་བཅགས་པའི་སྐབས་སུ་ཡིན་ན་ཡང་། དཀར་མཛེས་ཙོང་ཁར་བསྟན་པ་དར་རྒྱས་ཀྱི་འགོ་བཙུགས་ཏེ། བོད་ལ་བསྟན་པ་སླར་ཡང་དར་བའི་དར་སོང་ཞེས་པའི་བཀྲ་ཤིས་རྟེན་འབྲེལ་བསྒྲིགས་ནས་བཟུང་སྟེ། སེ་འབྲས་དགའ་གསུམ་གཙོས་པའི་བཤད་སྒྲའི་ལས་ཀྱི་འཁོར་ལོ་ལ་ཕྱར་བ་གྲུ་འདེགས་ཀྱིས་མཁན་ལས་ཟུར་བརྒྱ་ཕྲག་བརྒལ་བ་དང་། དེ་བཞིན་དུ་བཀའ་བློན་དང་ཁྲི་པ། ཚོགས་གཙོ་དང་སྤྱི་འཐུས། དྲུང་ཆེ་ལ་སོགས་པ་གྲངས་ལས་འདས་པའི་བོད་བསྟན་པ་ཆབ་སྲིད་ཀྱི་ཕྱག་ལས་གནང་མཁན་བྱུང་ཡོད། མདོར་ན་ད་ལྟའི་བར་དུ་ཏྲེ་ཧོར་སྐྱ་སེར་གཉིས་ནས་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་གསུང་ཅི་སྒྲུབ་དང་རང་གཞུང་བཀའ་ཤག་ལ་ཁ་ཞེ་གཉིས་མེད་ཀྱི་སྲི་ཞུ་སྒྲུབ་མཁན་དུ་བསྒྲུབས་དང་སྒྲུབ་མུས་ཡིན། དེ་ཡང་དངོས་དོན་རྗེ་བདག་ཉིད་ཆེན་པོ་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་བཅས་པ་དམ་ཚིག་གཡེལ་བ་མེད་པ་དང་ཐུགས་རྗེ་གི་བྱིན་རླབས་ལ་བརྟེན་ནས་གཞུང་སེམས་ཆེན་པོ་དང་སྤྱི་སེམས་ཆེན་པོ་བྱུང་བ་ཞིག་རེད་བསམ་གྱི་ཡོད། དངོས་དོན་བག་ཆགས་བཟང་པོ་ལ་བརྟེན་ནས་བླ་སློབ་ཀྱི་འབྲེལ་བ་བཟང་པོ་དེ་ཡང་ཡིན་པ་ལ་ངས་ཡིད་ཆེས་གཙང་མ་བྱེད་ཀྱི་ཡོད། མ་འོངས་པ་ཡིན་ན་ཡང་ཏྲེ་ཧོར་ཁོངས་པའི་སྐྱ་སེར་ཡོངས་ནས་བཀའ་གསུང་ཅི་སྒྲུབ་དང་དམ་ཚིག་གཡེལ་བ་མེད་པའི་ཐོག་ནས་འདུ་ཤེས་བྱ་རྒྱུ་ལ་ཆོད་སེམས་བརྟན་པོ་ཡོད། དེའི་ཕྱིར་དེ་རིང་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་འཛམ་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་ཐམས་ཅད་མཁྱེན་པ་རྒྱལ་བའི་དབང་པོ་ཁྱེད་ཀྱི་གཟིགས་པ་ཆེན་པོ་མགོན་པོ་མདོ་ཁམས་ཏྲེ་ཧོར་གཞིས་བྱེས་གཉིས་ཀྱི་ལྷག་བསམ་གྲངས་མེད་སྔོན་དུ་བསུ་ནས། དེ་ཡང་ཇི་སྐད་དུ། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། ཡིད་བཀྲ་ཤིས་འབྱུང་བའི་ཞིང་། ཡིད་བཀྲ་ཤིས་འབྱུང་བ་ཁྱེད་ཀྱི་ཞིང་། ཞིང་དེ་ལ་ཁྱེད་ཀྱི་གདུལ་བྱ་ཡིན། ཅེས་ལུང་བསྟན་པ་ལྟར། རང་ཅག་ཁ་བ་གངས་ཅན་པའི་ཡོངས་སུ་མེ་ཏོག་གོ་ལ་ཕེབས་པའི་ལྷག་དཀར། རྒྱ་གར་སྙིང་རྗེའི་རང་གཟུགས་གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་ཁྱེད་ཀྱི་གཟིགས་པ་ཆེན་པོ་རྗེ་བཙུན་ངག་དབང་འཇམ་དཔལ་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་ཞི་མཚུངས་པ་མེད་པའི་སྡེ་དཔའ་བོ་བཟང་པོ་མཆོག་གི་ཞལ་སྔ་ནས། བོད་སྲིད་པ་ཐོག་མར་བཟུང་བའི་སྐབས། ཕ་སྤྲེལ་སྐུ་བྱང་ཆུབ་སེམས་དཔའི་ཚུལ་བསྟན། བར་དུ་ས་ཕྱོགས་མི་ཡི་དབང་པོ་སྐུར་བཞེངས་ནས། ལྷ་རྗེ་དགེ་བར་སྤྱོད་དང་མི་ཆོས་གཙང་མ་བཅུ་རིག་གི་ཁྲི་སྲོང་བསྟན་པ་རྒྱ་ཁྲི་བསྐྱངས། ཐ་མར་མ་ཎི་ལོ་སྟོང་བཏེགས་པའི་དགེ་བའི་བཤེས་གཉེན་ཚུལ་བཟུང་སྟེ། དེ་རིང་གི་བར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་ཕེབས་པ་ཞིག་རེད། མགོན་པོ་མཆོག་སྐུ་གཞོན་ནུ་གི་དུས་ནས་ད་ལྟའི་བར་ལ་བོད་གངས་ཅན་གྱི་འཕྲལ་ཕུགས་ཀྱི་དོན་ཆེན་ཆེན་པོ་ཡིད་བཞིན་ཤེལ་གྱི་ལེགས་པར་བསྐྱངས་པའི་བཀའ་དྲིན་ལ་བརྟེན་ནས། ང་ཚོ་ཤིན་ཏུ་གཞལ་དུ་དཀའ་བ་ཡིན་ན་ཡང་། རང་བྱུང་བོད་མིའི་སྒྲིག་འཛུགས་ཀྱིས་འདི་ལོ་རྒྱལ་བའི་བཀའ་དྲིན་རྗེས་དྲན་གཙོ་བཟུང་དུ་རྟགས་བཏོན་པའི་ཐོག་ནས། རྒྱལ་བའི་བཀའ་དྲིན་རྗེས་དྲན་གསེར་གྱི་གཟེངས་རྟགས་སྤྱན་རས་གཟིགས་ཀྱི་ཕྱག་མཚན་ཞིག་མོས་གུས་ཆེན་པོའི་སྒོ་ནས་ཕུལ་བ་དེ་ཡང་སྐྱབས་མགོན་རིན་པོ་ཆེ་མཆོག་གི་ཞལ་བཞེས་གཙང་མ་ཐོབ་པའི་ཐོག་ནས་འབུལ་ཟིན་པ་ཡིན། དཔལ་ལྡན་ས་དབང་མི་ཡུལ་ཆེན་པོ་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སྐྱབས་མགོན་ཐམས་ཅད་མཁྱེན་པའི་བཀའ་དགོངས་ཅི་གསུང་དང་། དེ་བཞིན་དུ་རི་བོ་གངས་ཅན་པའི་ལུགས་གཉིས་ལ་གཟིགས་པར་ཡངས་ཤིང་རླབས་ཆེན་གྱི་སྙིང་རུས་ལ་བརྟེན་ནས་གྲགས་པ་འཇིག་རྟེན་ཡོངས་སུ་ཁྱབ་ཡོད་པ་མ་ཟད། ཁྱབ་པ་དེ་ལ་བརྟེན་ནས་ངས་ཏྲེ་ཧོར་ཁོངས་པའི་གཞིས་བྱེས་གཉིས་ནས་བཀའ་དྲིན་གསོ་ཕྱིར་དུ་གསེར་གྱི་གཟེངས་རྟགས་ཕུལ་བ་དང་། དེ་བཞིན་དུ་ཕྱག་བྲིས་བཀའ་ལན་གནང་བ་ཡང་དེ་བཞིན་དུ་སྤྱི་སེམས་དེ་ཉིད་ལ་དམིགས་བཀར་གནང་བའི་ཕྱིར་དུ། གཟེངས་རྟགས་རེ་འབུལ་འཆར་ལགས་ན། དེ་རིང་གི་ཏྲེ་ཧོར་ཁོངས་པའི་གཞིས་བྱེས་གཉིས་ནས་ཁྱེད་རྣམ་པའི་ལོ་ཟླའི་རྒྱལ་གཅེས་ཀྱི་བྱ་གཞག་ལ་བསྔགས་བརྗོད་དང་། འབྱུང་འགྱུར་ལ་ཡང་མི་ཚེ་དེ་ཉིད་ལྡན་པའི་སྨོན་འདུན་དང་བཅས་པའི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མཐའ་དོན། སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གཙོས་པའི་རིས་སུ་མ་ཆད་པའི་བླ་ཆེན་རྣམ་པ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་པ་དང་། མཛད་འཕྲིན་ནང་གི་མཛད་འཕྲིན་ཡར་ངོའི་ཟླ་ལྟར་རྒྱས་པའི་སྨོན་འདུན་ཤུགས་དྲག་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་ཐུབ་པའི་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་ཐུབ་པའི་སྨོན་འདུན་ཤུགས་དྲག་དང་བཅས་པའི་ཐོག་ནས་ངས་འདི་ནས་མཚམས་འཇོག་བྱ་རྒྱུ་ཡིན། བོད་རྒྱལ་ལོ། ད་ལྟ་དེ་སོ་སོ་སྒེར་ལ་བྱེད་ལ། གཉིས་པ་དེ་ཨ་ནི་དཔལ་ལྡན་ཆོས་རིག་བཀའ་བློན་ཀརྨ་ཡུལ་ཐུགས་དགེ་ལེགས་མཆོག་ཕེབས་རོགས་གནང་། དེ་རྗེས་ལ་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག། དེའི་རྗེས་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག། དེའི་རྗེས་ལ་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག། དེའི་རྗེས་ལ་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་བླ་བྲང་ཚང་བོད་པ་ཚེ་རིང་མཆོག། དེའི་རྗེས་ལ་ང་ཚོ་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ལ། ད་དང་སོ། ཁ་རས་ཕུད་དགོས་དང་གོན་དགོས་འདི་ཐེ་ཚོམ་ཏོག་ཙམ་ཡོད་རེད་དང་སོང་། ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དབང་དུ་བཏང་བའི་ཐོག་ནས། ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ། དེ་ནས་ཕྱག་རོགས་བཀའ་བློན་རྣམ་པ། ད་རིང་ཏྲེ་ཧོར་རྒྱལ་སྤྱིའི་ཏྲེ་ཧོར་ད་གཟེངས་རྟགས་གོ་སྒྲིག་ཚོགས་ཆུང་གི་འགན་འཁྱེར་མཁན་རྣམ་པ་བཅས་ཚང་མ་ལ་ངས་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། དེ་ད་ལན་གང་ཟེར་དགོས་རེད། ཏྲེ་ཧོར་གཟེངས་རྟགས་གོ་སྒྲིག་ཚོགས་ཆུང་ནས་རྣམ་པ་ཚོ་ནས་ད་ལན་རྒྱལ་བ་རིན་པོ་ཆེ་ང་ཚོ་བཀའ་དྲིན་རྗེས་དྲན་ལོ་ལ་གོང་ས་མཆོག་ལ་གསེར་གྱི་གཟེངས་རྟགས་ཕུལ་གྱི་ཡིན་ཞེས་བྱས་ཐུགས་ཐག་ཆོད་པ་དང་། ཨ་ནི་བཀའ་བཞེས་བཟང་པོ་ཐོབ་པ་འདི་ཞེ་དྲག་ཡག་པོ་བྱུང་ཤག་ཞེས་ཞུ་ཡ་ཡིན། གང་ཟེར་ན་ང་ཚོའི་གི་ད་རྩ་བའི་བླ་མ་རེད། ད་ག་ནང་བཞིན་ཆབ་སྲིད་དབུ་ཁྲིད་རེད། གང་ཅིའི་ཐད་ཡིན་ན་ཡང་གོང་ས་མཆོག་ལས་ལྷག་ཡོད་མ་རེད། ཁོང་ལས་བཀའ་དྲིན་ཆེ་ཡོད་མ་རེད། དེ་སོང་ཙང་ཨ་ནི་ད་ལན་བཀའ་དྲིན་རྗེས་དྲན་ལོ་ལ་ནི་རྣམ་པ་ཚོ་ཐོག་ནས་གོང་ས་མཆོག་ལ་ཨ་ནི་གསེར་གྱི་གཟེངས་རྟགས་ཕུལ་ཡ་འདི་དངོས་གནས་རང་འོས་ཤིང་འཚམས་པ་བྱུང་ཤག་འདི་རྣམ་པ་ཚོ་ལ་བསྔགས་བརྗོད་ཞུ་ཡ་གཅིག་འདི་ཡིན། དེ་ནས་གོ་སྒྲིག་ཚོགས་ཆུང་ནས་ད་ལྟ་དེ་ཚོགས་གཞོན་ནས་ལས་བསྡོམས་གསུངས་གནང་སོང་། ཟླ་བ་9་ཙམ་རིང་ག་ལ་ཏྲེ་ཧོར་མི་མང་རྒྱལ་སྤྱི་ཡོངས་ལ་ཡོད་པ་བཀའ་བསྡུར་རེད་བ་གཟབ་རྒྱས་མང་པོ་བྱུང་བྱས། མང་པོ་ཞེ་པོ་བྱུང་བྱས། ཨ་ནི་མ་གཞི་ནས་ད་ཏྲེ་ཧོར་གྱི་ལུགས་སྲོལ་ལ་མཛད་སྒོ་གྲ་རྒྱས་ཡ་ཅིག་རེད་བ་ཆེ་ཡ་ཅིག་གོ་སྒྲིག་གནང་ཡ་ཚང་མས་ཀྱི་ཐུགས་ཁུར་བཞེས་པ་རེད། མ་བསྐུལ་དང་བླངས་ཐོག་ནས་ཞལ་འདེབས་ཕུལ་མཁན་ཕུལ་བ་རེད། འགན་བཞེས་མཁན་ཚོ་རྣམ་པ་ཚོ་མ་བསྐུལ་དང་བླངས་ཐོག་ནས་འགན་བཞེས་བྱས་ཕྱག་ལས་ཞེ་དྲག་གནང་བ་རེད། གནང་བ་དེ་ལ་ནི་ང་ཚོ་ཡིན་ན་ཡང་ཏན་ཏན་རང་རྣམ་པ་ཚོ་གི་རེ་བ་དང་འཆར་གཞི་དཔག་པའི་གི་ཨ་ནི་མཛད་སྒོ་རྒྱས་པ་ཅིག་དང་རྫིག་ག་ཅིག་དང་དེ་འདྲས་བྱུང་མེད་པ་ཡིན་ན་ཡང་ད་རེས་ནད་ཡམས་རྐྱེན་གྱིས་ ཡིན་ན་ཡང་རྣམ་པ་ཚོ་གི་ཚོར་བ་དེ་འདྲས་ཡོད་པ་ཅིག་དང་། དམིགས་ཡུལ་དེ་འདྲས་ཡོད་པ་ཅིག་དང་། འཆར་གཞི་དེ་འདྲས་ཅིག་ཡོད་པ་ཅིག་དང་། འདི་ལ་དཔག་པའི་སྐུ་ལས་བསྐྱོན་པ་འདི་ང་ཚོའི་གི་བཀའ་ཤག་ངོས་ནས་ཤེས་ཀྱི་ཡོད་ལ། འདི་ལ་དངོས་གནས་རང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། གང་ཟེར་ན། རྣམ་པ་ཚོ་གི་ད་འཆར་གཞི་འདི་འདྲའི་རིང་པོ་བཏིང་ཅིག་སྐུ་ལས་བསྐྱོན་ཡོང་དུས་སྒང་ལ། སེམས་གཏིང་ནས་ག་རེ་ཟེར་དགོས་རེད། གོང་ས་མཆོག་དབུ་ཁྲིད་འོག་ལ་བཀའ་དགོངས་གཞིར་བཟུང་ཕྱག་ལས་གནང་མཁན་བཀའ་ཤག་འདི་ལ་ཆེ་མཐོང་ཅིག་དང་། ག་རེ་ཟེར་དགོས་རེད། བརྩེ་བ་ཅིག་ཡོད་རེད་བ། དང་ཨ་ནི་གུས་ཞབས་བྱེད་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། དེ་སོང་ཙང་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་རྒྱལ་སྤྱི་ཡོངས་ལ་ཡོད་པའི་ཏྲེ་ཧོར་མི་མང་ཚང་མ་ལ་བསྔགས་བརྗོད་དང་སྦྲགས་ཐུགས་རྗེ་གནང་ཞུ་ཡ་དེ་ཡིན། དེ་ནས་ད་ཏྲེ་ཧོར་ལོ་རྒྱུས་ད་གིན་སྙིང་བསྡུས་གསུངས་གནང་སོང་། བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་ཡིན་པ་ཡིན་ན་ཡང་གལ་ཆེན་པོ་ཅིག་ཡིན་པ། མི་མང་ཡིན་པ་ཡིན་ན་ཡང་རྒྱལ་རབས་ལོ་རྒྱུས་ནང་ལ་འཁོད་པའི་གི་བོད་བསྟན་པ་ཆབ་སྲིད་དོན་དག་ལ་སྐུ་ལས་བསྐྱོན་མྱོང་མཁན་ཡིན་པ། ད་ག་ནང་བཞིན་རྗེ་ཙོང་ཁ་པ་རིན་པོ་ཆེ་ནས་གཙོས་པའི་སྐུ་ཕྲེང་རིམ་བྱོན་དང་འབྲེལ་བ་ཡོད་པའི་གི་ས་གནས་ཅིག་དང་མི་མང་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་སྒང་ལ་ད་ལྟ་བར་དུ་བོད་སྤྱི་པ་རྩ་དོན་དོན་དག་ལ་དམིགས་བསལ་ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཨ་ནི་ཏྲེ་ཧོར་མི་མང་གིས་སྐུ་ལས་བསྐྱོན་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་ཤར་བསྐྱོད་བྱས་བྱས་ཕེབས་པ་འདི་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་པ་ཡིན་ན་ཡང་ད་ག་རང་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་འདི་ཡིན། ཨ་ནི་ང་རང་སྒེར་ལྟ་བུ་ཆ་བཞག་པ་ཡིན་ན་ཡང་ལས་དང་བསོད་ནམས་ཀྱིས་ཏྲེ་ཧོར་མི་མང་དང་དམིགས་བསལ་ཅིག་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་བསྡད་ཡོད་རེད། ང་ས་གནས་ཁག་ག་པར་ཕྱིན་པ་ཡིན་ན་ཡང་གདན་ས་ཁག་གཙོས་པའི་ག་པར་ཕྱིན་པ་ཡིན་ན་ཡང་དགའ་ཚོར་ཅིག་དང་ཚོར་བ་རྣོ་པོ་ཡོད་པའི་ཐོག་ནས་བརྩེ་བ་ཆེན་པོའི་ཐོག་ནས་འབྲེལ་བ་ཆགས་བསྡད་ཤག་ད་འདི་དངོས་གནས་རང་ཚེ་སྔོན་མ་གི་ལས་དང་བསོད་ནམས་ཀྱིས་ང་རང་དེ་འདྲའི་སྐལ་བ་བཟང་པོ་བྱུང་ཤག་བསམ་སོང་། ང་ག་དུས་ནས་ཚོར་གྱི་ཡོད། འདི་ཡོང་དུས་སྒང་ལ་ད་ལན་རྣམ་པ་ཚོ་གིས་ད་ང་ཚོ་ལ་ཅིག་གཟེངས་རྟགས་རེ་རེ་ཕུལ་བ་རེད། དེ་དངོས་གནས་རང་བརྩེ་བ་ཆེན་པོའི་ངོས་ནས་དངུལ་སྒང་ལ་གསེར་གྱི་ཡོད་རེད་བ། བརྐོས་བརྒྱབ་བྱས་ཕུལ་ཡོང་དུས་སྒང་ལ་ནི་སྲོལ་རྒྱུན་གྱི་འགྲོ་སྟངས་ཐོག་ནས་ཡིན་པ་ཡིན་ན་རེད་བ། ཆེ་བསྟོད་ཆེན་པོ་ཞེ་དྲག་གནང་རེད་བ་ལ། དེ་ཡོང་དུས་སྒང་ད་ལན་ཏན་ཏན་རང་ང་རང་ཕྱག་རོགས་བཀའ་བློན་རྣམ་པ་ཚོ་གིས་ད་ལྟ་བར་དུ་ང་ཡང་ད་ལན་ལས་ཡུན་འདི་ག་གནང་རེད། འདི་སྔོན་ལ་ཨ་ནི་བཀའ་བློན་རྣམ་པ་ཚོ་ཧུར་ཐག་པ་དང་གནང་སོང་། ད་ང་རང་རྣམ་པ་ཚོ་གསུང་བསྡད་དགོས་པ་དེ་གཙོ་བོ་ད་ཕྱག་རོགས་རྣམ་པ་བཀའ་བློན་རྣམ་པ་ཚོ་སྐུ་ལས་བསྐྱོན་པ་དེ་ལ་རྣམ་པ་ཚོ་ངོས་འཛིན་པ་ཐོག་ནས་རེད་བ། ཨ་ནི་བརྐོས་བརྒྱབ་ས་ཅིག་ལ་དངུལ་རང་གི་ཅིག་ཡོད་རེད་བ། ཨ་ནི་གསེར་རང་ཡོད་པའི་ད་གནང་བ་དེ་ལ་དངོས་གནས་རང་ཕྱག་རོགས་བཀའ་བློན་རྣམ་པ་ཚོ་ང་མཉམ་དུ་ཕྱག་ལས་ཧུར་ཐག་པ་དང་གནང་བ་དེ་ལ་ཨ་ནི་རྣམ་པ་ཚོ་གི་ངོས་ལེན་དང་ཨ་ནི་ཆེ་མཐོང་གནང་བ་དེ་ང་ཡང་དགའ་ཚོར་ཆེན་པོ་ཞེ་དྲག་སྐྱེས་སོང་། དེ་སོང་ཙང་འདི་ལ་ངས་ཨ་ནི་ཡང་དམིགས་བསལ་ཐུགས་རྗེ་ཆེ་ཞུས་བསྡད་ཡོད། གང་ཟེར་ན་ང་ད་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་དེ་མང་པོ་འགྲོ་བསྡད་ཡོད་རེད་བ། ཚང་མ་ག་དུས་ནས་སྲིད་སྐྱོང་ཅིག་གིས་ཨ་ནི་མིང་ཅིག་འཁྱེར་ཡོང་དུས་སྒང་ལ་ནི་ང་རང་ག་ཟེར་དགོས་རེད། བདེ་པོ་བཟོ་འདྲ་ཞིག་མི་འདུག་གཙོ་ཆེ་ཤོས་ད་ཕྱག་རོགས་བཀའ་བློན་རྣམ་པ་ཆགས་བསྡད་དགོས་པ་རེད། ཨ་ནི་ལས་བྱེད་རྣམ་པ་ཆགས་བསྡད་དགོས་པ་རེད། ཨ་ནི་མི་མང་ཆགས་བསྡད་དགོས་པ་རེད། ཨ་ནི་གཙོ་ཆེ་ཤོས་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུ་འགྲོ་བསྡད་དགོས་པ་རེད་བ། འདི་ལ་བརྟེན་ནས་ཆགས་བསྡད་པ་ཅིག་རེད། ཨ་ནི་མི་གཅིག་གིས་ད་ཞེ་དྲག་བྱེད་ཡ་ཡོད་མ་རེད་བ། དེ་སོང་ཙང་ད་ལན་ཕྱག་རོགས་བཀའ་བློན་རྣམ་པ་ཚོ་ལ་ཐུགས་རྗེ་གནང་ཞུ་ཡ་དེ་ཡིན། དེ་ནས་ག་ཟེར་དགོས་རེད། རྣམ་པ་ཚོ་དེ་འདི་ཡང་སྲོལ་རྒྱུན་འགྲོ་སྟངས་རང་རེད། ནམ་རྒྱུན་དེ་དཔལ་འབྱོར་བཀའ་བློན་གྱིས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་དངུལ་རྩིས་ཀྱི་འགྲོ་སྟངས་བྱས་པ་ཡིན་ན། བཀའ་འཁྲོལ་སྔོན་ནས་ཞུས། བཀའ་འཁྲོལ་རག་བར་བརྒལ་བཀའ་འཁྲོལ་ཞུས། ཚང་མ་བྱེད་དགོས་ཀྱི་ཡོད་རེད་དེ། དེ་ཨ་ནི་བཀུར་འོས་སྤྱི་འཐུས་ཞུས་ཤག་ད་རིང་འདི་སྲོལ་རྒྱུན་འགྲོ་སྟངས་རང་ཐོག་འདིར་ཆག་པ་ཅིག་བཞག་ཤག་ད་འདི་ག་ཟེར་དགོས་རེད། བཀའ་འཁྲོལ་ཡོད་རེད་བ། ག་འདྲ་ཆགས་ཀྱི་ཡོད་མེད་མགོ་ར་ཚོས་མ་སོང་ཡོད་རེད་བ། ང་ཚོ་ལས་ཡུན་ཉི་མ་འགའ་ཤས་ཤིག་མེད་ཡོང་དུས་སྒང་ལ་ང་ཚོ་ཡིག་འབྲེལ་བརྒྱུད་བྱས་ཡོད་རེད་བ། བར་བརྒལ་བཀའ་འཁྲོལ་དང་བཀའ་འཁྲོལ་ལེན་ཆོག་ཆོག་གི་ཡོད་མེད་གང་ཤེས། ད་འདི་ངའི་བསམ་པ་ལ་ཕལ་ཆེར་ལས་བྱེད་ཀྱི་གླིང་ག་ཅིག་ཡོད་རེད་བ། འདིའི་དོན་དག་ལ་བཏང་ན་ངའི་བསམ་པ་ལ་ཡག་ཤོས་བཟོ་འདྲ་ཞིག་མཐོང་གི་འདུག་གླིང་ག་འདི་ག་དུས་ནས་ཡང་ལས་བྱེད་ཚོ་ཟུར་ནས་དངུལ་བསྡུས་ཅིག་བྱེད་བསྡད་དགོས་རེད་བ། འདི་སོང་ཙང་འདི་ལ་ནི་གླིང་ག་གོ་སྒྲིག་ཚོགས་ཆུང་ཅིག་ཡོད་པ་ཡིན་ན་ང་ཚོ་བཏང་བའི་ལུགས་སྲོལ་ཅིག་ཡོད་རེད། དེ་འདི་ནད་ཡམས་འདི་ཅིག་ཡོད་རེད་བ། ཚང་མ་འཇམ་ཚར་བའི་གཞུག་གུ་ལ། དངོས་གནས་རང་ལས་བྱེད་ཚོ་ད་ལན་ནད་ཡམས་འདི་སྐབས་ལ་རེད་བ། ས་གནས་ཁག་ནས་ཞེ་པོ་སྐུ་ལས་བསྐྱོན་བསྡད་ཀྱི་ཡོད་རེད། ད་ལྟ་གངས་ཅན་སྐྱིད་གཤོངས་ལ་ལས་བྱེད་ནས་གཙོས་པའི་ནང་མི་ལ་ནང་ངེས་དང་རྒྱ་མེད་བྱུང་བསྡད་ཡོད་རེད་བ། སྐུ་ལས་ཞེ་དྲག་བྱུང་སོང་། དེ་སོང་ཙང་ནི་རྣམ་པ་ཚོ་ང་ཚོ་གནང་རེད་དེ། ཡིན་ནའི་ཡང་ངས་ཁ་སང་སྔོན་མ་ནས་ཞུས་པའི་ང་ལ་ག་རེ་གནང་བ་ཡིན་ནའི་ང་དེ་ཆ་ཚང་བཞག་བྱས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲས་འགྲོ་བྱས་འགྲོ་བསྡད་ཀྱི་ཡོད། དེ་སོང་ཙང་འདི་ཨ་ནི་ཡང་དེ་ལས་བྱེད་འགའ་ཤས་ཤིག་འདུག་དེ་ཁོ་རང་ཚོ་དཔང་རྟགས་རོགས་ཡང་གླིང་ག་ཆེད་དུ་བྱུང་བ་ཡིན་ན་ ཡག་པོ་ཅིག་ཡོང་ས་རེད། གང་ཟེར་ང་ཚོ་ལོ་གཅིག་ལྷག་ཕྱིན་སོང་རེད་བ། ལྷོད་ལྷོད་ཞིག་བྱེད་ཡག་ཅིག་གང་ཡང་རག་མ་སོང་། འདི་ཡོང་དུས་སྒང་ལ་བྱས་ན་ཡག་པོ་ཞེ་དྲག་འདུག་དེ་སོང་ཙང་བསྐྱར་དུ་ཨ་ནི་ད་ལན་ཏྲེ་ཧོར་གཟེངས་རྟགས་གོ་སྒྲིག་ཚོགས་ཆུང་གིས་ཨ་ནི་དམིགས་བསལ་གོང་ས་མཆོག་ལ་གསེར་གྱི་གཟེངས་རྟགས་ཕུལ་ཡ་ད་འདི་དངོས་གནས་རླབས་ཆེན་གྱི་དགོངས་པ་བཞེས་པ་རེད། རླབས་ཆེན་གྱི་བྱས་རྗེས་ཤིག་རེད། འདི་ལ་སྙིང་ཐག་པ་ཐུགས་རྗེ་གནང་། ཨ་ནི་བོད་ཕྱི་ནང་གཉིས་ཀ་ནི་ག་དུས་ཡིན་ནའི་ང་ཚོ་གསོལ་བ་བཏབ་ས་རེད། རེ་བ་བཅོལ་ས་གོང་ས་མཆོག་ཆགས་བསྡད་དགོས་པ་རེད། ད་འདི་ནས་ང་ཚོའི་ལས་ཡུན་ཚ་ག་ལ་ག་རྣམ་པ་ཚོ་ང་ཚོ་དེ་ཆེ་བསྟོད་གནང་བ་དེ་ལ་ཨ་ནི་སྐུ་ལས་བསྐྱོན་པ་དེ་ལ་རེད་ད། ཨ་ནི་འཛམ་གླིང་ལ་ཡོངས་ལ་ཡོད་པའི་ཏྲེ་ཧོར་མི་མང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡིན། ལགས་ཐུགས་རྗེ་ཆེ། ངས་མི་མང་ཚོ་དེ་མཁན་པོ་བཀའ་དྲུང་དངོས་གྲུབ་བསོད་ནམས་མཆོག་ནས་འདི་གི་གཏམ་བཤད་དང་རྩིས་ཁྲ་དང་བཅས་སྦྱོང་ཞུ་རྒྱུ་རེད། མཁན་པོ་བཀའ་དྲུང་དངོས་གྲུབ་བསོད་ནམས། Member of Tibet Parliament, will deliver concluding remarks and will present report on the budget. ད་ལྟ་འདི་ད་ང་ཚོ་མཛད་སྒོ་མཇུག་སྒྲིལ་བའི་མཇུག་སྡོམ་གྱི་དུས་སླེབས་བསྡད་ཡོད། དེ་རིང་ཉིན་མོ་འདི་ལོ་རྒྱུས་རང་བཞིན་ལྡན་པ་དང་། ཞི་རགས་ཀྱི་དེ་ཉིད་ལྡན་པའི་དམིགས་བསལ་གྱི་མཛད་སྒོ་ཞིག་བཀྲ་ཤིས་པའི་མཇུག་སྒྲིལ་བའི་དུས་ཚོད་རྒྱས་རྒྱས་ཀྱི་མཚམས་ལ་སླེབས་བསྡད་ཡོད། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་དང་། ངེད་ཏྲེ་ཧོར་ཁོངས་པའི་གཞིས་བྱེས་གཉིས་ཀྱི་གསེར་གྱི་གཟེངས་རྟགས་ཀྱི་མཛད་སྒོ་ལ་ཆེད་ཕེབས་གནང་བ་ལ་བཀའ་དྲིན་བླ་ལྷག་ཏུ་ཆེ་ཞུ་ཡ་གཅིག་ཡིན། དེ་ཡང་ང་ཚོ་ཚང་མས་སྔོན་བསགས་ལས་དབང་བཟང་པོ་ཞིག་དང་སྐྱབས་མགོན་ཐམས་ཅད་མཁྱེན་པའི་ཞལ་ལག་གི་འོག་དེ་རིང་མཉམ་འཛོམས་བྱུང་བ་ཞིག་རེད་ལ། སྤྱིར་བཏང་ང་ཚོ་མཉམ་འཛོམས་བྱུང་བ་ཡང་ཧ་ཅང་དཀོན་པོ་དང་ཧ་ཅང་གི་ཉུང་ཉུང་། དེ་ཡིན་དུས་དེ་རིང་གི་བཀའ་བཟང་དེ་ཡང་དེ་ནས་ད་རེས་གོང་ལ་ཞུས་པ་ནང་བཞིན་གྱི་ས་ག་ཟླ་བའི་ཚེས་པ་10། གུ་རུ་རིན་པོ་ཆེ་གི་དུས་ཆེན་དེ་འདྲའི་གི་རྟགས་དེ་ཡི་བཀའ་བཟང་གཉིས་ལ་ཆེད་ཕེབས་དམིགས་བསལ་གནང་བ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། དེ་ནས་ཚང་མ་གི་དགོངས་ས་བཞིན་ང་ཚོ་ཚང་མ་སྒྲིབ་བྱ་རྣམ་པ་གཉིས་ཡོད་པ་དེ་ནི་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཆབ་སྲིད་ཀྱི་ལས་དོན་དང་། བཙན་བྱོལ་བོད་མིའི་འདོད་དོན་ལ་ལྟ་སྐྱོང་གི་བོད་ཀྱི་ཆོས་དང་རིག་གཞུང་ལེགས་བྱུང་། བོད་ཀྱི་ཐུན་མོང་མ་ཡིན་པའི་གི་བྱ་གཞག་དེ་དག་གི་གཞི་རྩ་བཟུང་བའི་ཐོག་ནས་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་བའི་ཆེད་དུ་བོད་ཀྱི་བདེན་མཐའ་གསལ་ཐབས་ལ་ལས་རིམ་ལ་ཡང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་དམངས་གཙོ་ཡང་དག་པའི་བརྒྱུད་རིམ་ལ་བརྟེན་ནས་རྒྱལ་སྤྱི་གི་ནང་བོད་དོན་རྒྱབ་སྐྱོར་ཧ་ཅང་མཐོན་པོ་ཐོབ་པ་དང་བསམ་ཡུལ་ལས་འདས་པ་ཐོབ་ཡོད་པ་མ་ཟད། འདི་ལོ་ཡང་ཨ་རིའི་གྲོས་ཚོགས་གོང་འོག་གིས་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་གསར་བཟོ་གནང་བ་ཡང་དེ་ལའང་དེ་རིང་གོ་སྐབས་འདི་བརྒྱུད་ནས་ཏྲེ་ཧོར་མང་པོ་ཡོང་ནས་དེ་ནི་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོའི་སྲིད་བྱུས་ཀྱི་ལས་རིམ་ལ་དཔྱད་ཞིབ་བྱས་ན་ཡང་ཧ་ཅང་དོན་སྙིང་ལྡན་པའི་ཕྱག་ལས་གནང་ཡོད་པ་མ་ཟད། དེ་ནས་བོད་ཀྱི་ཞི་རགས་ལ་ལྟ་ཕྱོགས་དང་བོད་རིགས་ཡོངས་རྫོགས་ཀྱི་མཐུན་སྒྲིལ་དམ་བཅའ་གཅིག་སྒྲིལ་ཞུ་བ་དེ་སྔོན་བྱུང་མ་མྱོང་བ་ལྟ་བུ་ཞིག་དང་། ཆོལ་ཁ་བོད་རིགས་ཡོངས་རྫོགས་གཅིག་གྱུར་བྱུང་བ་འདི་ཡང་དངོས་གནས་དགའ་དགོས་པ་ཞིག་རེད་བསམ་གྱི་འདུག་དེ་ཡིན་དུས་དེ་རིང་སྡིངས་ཆ་འདིའི་ཐོག་ནས་དཔལ་ལྡན་བཀའ་ཤག་དང་བཀའ་བློན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་ཚོ་དུས་ཚོད་རིང་ཐུང་ཙམ་ལ་མ་ཡིན་པ་དེ་ནི་ཏྲེ་ཧོར་རྒྱལ་ཡོངས་སེར་སྐྱ་མང་པོ་ཡོང་ནས་མཐུན་རྐྱེན་རོགས་རམ་གནང་བ་དང་རྒྱབ་སྐྱོར་ཚད་མཐོན་པོ་གནང་བ་དེ་ལ་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་དེ་ནི་གཞིས་བྱེས་གཉིས་ཀྱི་ཏྲེ་ཧོར་ཡོངས་ལ་དེ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནི་ད་ག་ནང་བཞིན་གྱི་དེ་རིང་ང་ཚོ་ཕྱི་དྲིལ་བརྙན་འཕྲིན་སྡེ་ཚན་གྱི་བརྙན་པར་རྒྱག་ཡ་རེད། པར་རྒྱག་ཡ་དེ་ཚོ་ཚང་མ་ལ་ཐུགས་རྗེ་གོ་སྒྲིག་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་ཚོ་ནི་གྷི་རིན་མགྲོན་ཁང་ནང་ལོགས་ལ་ང་ཚོ་ཕྱོགས་ཕེབས་ཀྱི་ཚོགས་མི་རྣམས་བཞུགས་ས་གི་གོ་སྒྲིག་ཧ་ཅང་མཐུན་རྐྱེན་འཛོམས་པོ་ཡག་པོ་ཞེ་པོ་གནང་ཤག་དེ་ནི་གོ་སྐབས་འདི་བརྒྱུད་ནས་གྷི་རིན་མགྲོན་ཁང་གི་ད་བདག་པོ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཁྱད་པར་དུ་ཐུགས་རྗེ་ཆེ་ཞུ་དགོས་ཅིག་ལ་ང་རང་རྒན་རེད། ང་ཚོ་ཚོགས་པའི་ངོས་ནས་ལ་དེ་ནི་དགེ་སྒྲོན་བསོད་ནམས་བཀྲ་ཤིས་ལ་དམིགས་བསལ་འདི་སྟེང་ནས་ཐུགས་རྗེ་ཆེ་ཞུ་གི་ཡིན། གང་ཡིན་ཟེར་ན་དཔེ་མི་སྲིད་པ་ཕྱག་རོགས་ཡག་པོ་གནང་སོང་། འབྲེལ་བ་ག་དུས་བྱས་ན་ཡང་ཡིན་མ་གཏོགས་མེད་རྩ་ནས་གསུང་གི་མི་འདུག་དེ་ཡིན་དུས་ངས་ང་རང་རྒན་དང་ཏྲེ་ཧོར་ཁོངས་པའི་ཚོགས་ཆུང་ཡོངས་ནས་དེ་ནི་དགེ་སྒྲོན་བསོད་ནམས་བཀྲ་ཤིས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་གསལ་བཤད་ཞུ་དགོས་ཡ་གཅིག་དང་དེ་ནས་གཞུང་ཁྲ་བཙན་གསོལ་གྱི་དེ་འདྲའི་རྣམ་པ་གཉིས་ཡོད། གསལ་བཤད་ཞུ་དགོས་ཡ་གཅིག་དེ་སྤྱིར་བཏང་དེ་རིང་ང་ཚོ་མཛད་སྒོ་འདི་སྐྱབས་མགོན་དོན་གྱི་བདག་པོ་སྐུ་ཚེ་བསྐལ་བརྒྱ་བར་དུ་བརྟན་པའི་ཆེད་དུ་དེ་ནས་ང་ཚོ་གི་རྣམ་རྒྱལ་གྲྭ་ཚང་ལ་ཁ་སང་སྔས་མ་ནས་ཚེ་སྒྲུབ་ཉི་མ་གསུམ་ལ་རྣམ་རྒྱལ་གྲྭ་ཚང་གི་གྲྭ་མང་ཡོངས་རྫོགས་ཀྱི་ཉིན་གསུམ་གྱི་རིང་ལ་དེ་འདྲ་ཚེ་སྒྲུབ་ཚོགས་ཡ་དེ་འདྲའི་ང་ཚོ་གོ་སྒྲིག་ཞུས་ཡོད་རེད་དེ། ཡིན་ན་ད་ནད་ངན་འདི་གི་རྐྱེན་བྱས་ནས་དེ་འདྲའི་ཚེ་སྒྲུབ་ཚོགས་ཐུབ་མ་སོང་། ད་ཡིན་ན་ཡང་ད་རིང་ང་ཚོ་དེ་ནས་མི་50་འཛོམས་ན་རེད། 15་འཛོམས་ན་རེད། དེ་ནས་བགྲེས་སོང་གི་བླ་མ་རྣམས་སུ་འཛོམས་ན་འགྲིག་གི་རེད་ཟེར་ནས་ཡ་སྙན་ཞུ་རབ་དང་རིམ་པ་བརྒྱབ་ཡོད། དེ་ནས་ཡིན་ནས་ད་འདི་གི་ནད་གཡོག་རེད། དེ་ནས་ང་ཚོ་སྒྲིག་འཛུགས་ཀྱི་བཀག་ཆ་དང་ཚང་མ་ལ་བརྟེན་ནས་དེ་ནས་དེ་ཚེ་སྒྲུབ་དེ་ཚོ་ཚོགས་ཐུབ་ཡ་གི་གོ་སྐབས་བྱུང་མ་སོང་། གྲ་སྒྲིག་དེ་ནས་བྱས་ཡོད། དེ་ད་ག་ནང་བཞིན་གྱི་ད་རིང་མཛད་སྒོ་འདི་ལ་ང་ཚོ་ཆོས་བརྒྱུད་ ནང་ལོགས་ནས་ཏྲེ་ཧོར་ཁོང་པ་གི་ཕྱག་ཁུག་གི་ཆིག་བརྒྱུད་ཀྱི་བླ་ཆེན་ཁ་ཤས་ཕེབས་ཡག་གི་གྲ་སྒྲིག་ཡོད་ལ། དེ་ནས་མཁན་པོ་དང་མཁན་ཟུར་དེ་འདྲ་ཕེབས་ཡག་གི་གྲ་སྒྲིག་ཡོད་རེད། ད་ག་ནང་བཞིན་གྱི་ཆོས་བརྒྱུད་སོ་སོ་ནས་སྐུ་ཚབ་དེ་འདྲ་གི་ཕེབས་ཡག་འཆར་གཞི་ཡོད་ལ། དེ་ནས་བཀའ་ཟུར་རྣམ་པ་དང་སྤྱི་ཟུར་རྣམ་པ་དང་གནད་ཡོད་མི་སྣ་དང་རྒྱ་བལ་འབྲུག་གསུམ་ལ་ཡོད་པའི་དེ་ནས་ང་ཚོ་ཏྲེ་ཧོར་ཁོང་པ་སྤྱི་འཐུས་ཁག་26གི་འཐུས་མི་གཉིས་གམ་གསུམ་དེ་འདྲ་གི་ཕེབས་ཡག་འཆར་གཞི་ཡོད་ལ། ད་ག་ནང་བཞིན་གྱི་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཏྲེ་ཧོར་ཁོང་པ་ཡིན་པའི་ཚོགས་མི་མང་པོ་ཡོད། དེ་ཚོ་ཡང་ཕེབས་ཡག་འཆར་གཞི་ཡོད། ད་ག་ནང་བཞིན་གྱི་ཟློས་གར་ཚོགས་པའི་གི་ཚོགས་ཁང་ཆེན་པོ་ཉིན་གཉིས་ཀྱི་རིང་ལ་བསླབས་ནས་དེ་ནས་ཟློས་གར་ཚོགས་པའི་ནང་ལ་གཞས་ཞབས་བྲོ་དེ་འདྲའི་གོ་སྒྲིག་བཟོས་ཡོད། རྡ་ས་ཏྲེ་ཧོར་སྤྱི་འཐུས་ཚོགས་པའི་གོ་སྒྲིག་ངོས་ནས་གཞས་ཞབས་བྲོ་གྲ་སྒྲིག་བཟོས་བཞག་ཡོད། དེ་ནས་གླུ་བ་གླུ་མ་བཞི་ཙམ་སྐད་བཏང་ནས་དེ་ནས་གོ་སྒྲིག་བཟོ་ཡག་གི་འཆར་གཞི་ཡོད་རེད། ད་ག་ནང་བཞིན་གྱི་སེང་གེ་འཁྲབ་ཡག་གི་གྲ་སྒྲིག་ཆ་ཚང་བཟོས་བཞག་ཡོད། དེ་དུ་རིགས་མཚོན་པའི་གངས་ཅན་སྐྱིད་གཤོངས་ཀྱི་ལས་བྱེད་450ཐམ་པ་ལ་ཞལ་ལག་ཕུལ་ཡག་གི་ང་ཚོ་གོ་སྒྲིག་ཞུས་བཞག་ཡོད་རེད། དེ་ནས་དེའི་ནང་ལོགས་ལ་ཏྲེ་ཧོར་ཁོང་པའི་གི་ད་རིང་མཛད་སྒོ་འདི་ཐུབ་མི་གྲོས་སྟོན་གྱི་ཆེད་དུ་ད་ཇ་འཐུང་ས་ཕོར་པ་རེ་རེ་གི་གོ་སྒྲིག་བྱས་ཡོད། ཡིན་ན་ཡང་ད་དེ་ཚོ་ཚང་མ་དེ་དེ་ནས་ནད་ངན་དང་རྒྱ་ངན་དེ་གི་ད་རྐྱེན་བྱས་ནས་ད་རེས་ང་ཚོ་འདི་གོ་སྒྲིག་ཚང་མ་ཕྱི་ཕྱོགས་དང་དེ་ནས་གོ་སྒྲིག་ང་ཚོ་གི་བསམ་པ་ནང་བཞིན་གྲ་སྒྲིག་བྱས་པ་ནང་བཞིན་བྱུང་མ་སོང་། གཅིག་ནས་བློ་ཕམ་གི་རང་བཞིན་ཞིག་རེད་དེ། ཡིན་ན་ཡང་ང་ཚོ་གི་དེ་རིང་གི་གོ་སྐབས་འདི་དང་ཁྱད་པར་དུ་ཁ་སང་ས་ག་ཟླ་བའི་ཚེས་པ་7། སྟོན་པ་རྐང་གྲུག་གི་སྐུ་འཁྲུངས་པའི་དུས་ཆེན། སྐྱབས་མགོན་ཐམས་ཅད་མཁྱེན་པའི་སྐུ་ཡི་བླ་གཟའ་ཉིན་མོ་ལ་སྐྱབས་མགོན་དོན་གྱི་བདག་པོ་ལ་ཡ་གསེར་གྱི་གཟེངས་རྟགས་ཕུལ་ཐུབ་ཡག་གི་རྟེན་འབྲེལ་བཟང་པོ་དང་ཁྱད་པར་དུ་དེ་རིང་དུས་ཚེས་དེ་ཡང་ས་ག་ཟླ་བའི་ཚེས་པ་10། དེ་ནས་གུ་རུ་རིན་པོ་ཆེའི་དུས་ཆེན་དེ་འདྲའི་གི་མ་གཅིག་ལྷུན་གྱིས་གྲུབ་པ་རྐྱང་རྐྱང་རེད་མ་གཏོགས་ཆེད་དུ་གཉེར་ནས་དེའི་དུས་ཚོད་ལ་གཏོང་ཡོད་མ་རེད། ཡིན་ན་དེ་ཚོ་ཚང་མ་ཧ་ཅང་དགའ་དགོས་པ་ཞིག་ཆགས་ཡོད་དུས་དེ་ཚོ་ཚང་མ་ལ་ཡང་ང་ཚོས་གྲ་སྒྲིག་བྱས་པ་ནང་བཞིན་བྱུང་མེད་ན་ཡང་རྟག་ཏུ་རྟེན་འབྲེལ་བཟང་པོ་ཞིག་བྱུང་སོང་བསམ་པའི་གི་དེ་ནས་སྤོབས་པ་ཆེན་པོ་ཡོད་ཞེས་ཞུ་ཡ་གཅིག་དེ་ཡིན། དེ་ནས་དེ་དང་གཤམ་དུ། དེ་ནས་ང་ཚོ་རྩིས་ཁྲ་དེ་རགས་ཙམ་ཞིག་ཞུ་ཡིན། ཕྲ་ཞིབ་ཕྲ་བ་དེ་ཕྱིས་སུ་ང་ཚོ་ད་ཏྲེ་ཧོར་མི་མང་ལ་མར་གསལ་བཤད་དགོས་པ་ཡིན་དུས་མར་རིམ་པས་རིམ་པས་ཞུ་ཡ་ཡིན། དེ་རིང་ང་ཚོ་རགས་ཙམ་ཞུ་ཡ་དེ། དེ་ནས་གཙོ་བོ་དེ་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་དང་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ལ་དེ་ནས་ཏྲེ་ཧོར་ཁོང་པའི་གསེར་གྱི་གཟེངས་རྟགས་ཕུལ་ཡ་དེ་གི་བྱུང་སོང་ཁག་དེ་ས་གནས་འདྲ་བོ་བཤད་པ་ཡིན་ན་ས་གནས་རྡ་རམ་ས་ལ། དེ་ནས་ལྡེ་ར་ལྡུན། སྦིར། དེ་ནས་ནེ་དར་ལེནྜ། ཨོ་ལན། དེ་ནས་ཨ་རིའི་བོ་སི་ཊོན། ཨ་རིའི་ནིའུ་ཡོག་ཨ་རིའི་མི་ནི་སོ་ཊ། འབྲས་སྤུངས་ཏྲེ་ཧོར་ཁང་ཚན། དགའ་ལྡན་ཏྲེ་ཧོར་ཁང་ཚན། རྩི་གེ་བྱང་ཆུབ་ཆོས་གླིང་། མོན་གྷོ་ཏྲེ་ཧོར་མི་མང་། ཨ་ཧྥི་རི་ཀ། དེ་ནས་བལ་ཡུལ་ཏྲེ་ཧོར་སྤྱི་འཐུས། ནེའུ་ཛི་ལེནྜ། སེར་སྨད་རོང་བོ་ཏྲེ་ཧོར་དྲ་རྒྱ། སུད་སི། ཀ་ལི་ཧྥོར་ནི་ཡ། དེ་ནས་སེར་བྱེས་ཏྲེ་ཧོར་ཁང་ཚན། སྦེལ་ཇམ། ཁ་ན་ཌ། ཨ་མི་རི་ཀ། མི་ནི་སོ་ཊ། དེ་ནས་མི་ནི་སོ་ཊ། ཨ་ཧྥི་རི་ཀ། དབྱིན་ལན། སྦེལ་ཀོབ་ཏྲེ་ཧོར་མི་མང་། ཧོ་སུང་ཏྲེ་ཧོར་མི་མང་། དེ་འདྲའི་གི་ས་གནས་ཁག་26ནས་ང་ཚོ་ཞལ་འདེབས་ཞུས་ཡོད་ཞུ་ཡ་ཡིན། དེ་ཚོ་ཞལ་འདེབས་ཡོངས་རྫོགས་དེ་ཧིན་སྒོར་ལ་མར་སྤར་ཡོང་དུས་འབུམ་39846461་དང་ཚེག་46ང་ཚོ་ལ་འགྲོ་སོང་གཏོང་ཡ་དེ་འདྲ་བྱུང་སོང་། དེའི་ནང་ལོགས་ནས་ད་སྐྱབས་མགོན་ཐམས་ཅད་མཁྱེན་པ་ལ་གསེར་གྱི་གཟེངས་རྟགས་དེ་ཡར་མཐོ་ཚད་ཕིཊ་1། ཕར་ཚུར་ལ་ཞེང་ཚད་དེ་ཨིན་ཅི་8། དེ་ཚོ་ཚང་མ་གསེར་དངུལ་རྐྱང་པ་ལ་བྲིས་པ་རྐྱང་ཡིན། ཁྱད་པར་དུ་སྐྱབས་མགོན་རིན་པོ་ཆེ་གི་དཀྱིལ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་གཟུགས་བརྙན་ཞིག་ཡོད་རེད། ད་ལྟ་ང་ཚོ་སྲིད་སྐྱོང་གི་གཟུགས་བརྙན་བཀོད་པ་ནང་བཞིན་སྐྱབས་མགོན་རིན་པོ་ཆེའི་གཟུགས་བརྙན་བཀོད་ཡོད་རེད། དེ་ནས་ག་ས་ནོར་བུ་འོད་འབར་བ་དེ་ཚོ་ཚང་མ་གསེར་ནག་དུང་རང་ཡིན་མ་གཏོགས་གཞན་ལྷད་ཅིག་མེད། དེ་ནས་ད་ག་ནང་བཞིན་གྱི་དེ་གཞི་རྩ་ཡང་ད་དེ་ཚོ་ཚང་མ་གསེར་དངུལ་ལ་བྲིས་པ་རེད་མ་གཏོགས་གཞན་ལྷད་རྩ་ནས་མེད་ཟེར་ཞུ་ཡ་གཅིག་ཡིན། ད་ག་ནང་བཞིན་གྱི་ད་བཀའ་ཤག་ལ་ཕུལ་ཡ་དེ་ཡང་སྐྱབས་མགོན་རིན་པོ་ཆེ་ཕུལ་ཡ་དང་ཆེ་ཆུང་གཅིག་པ་རེད། ད་བཟོ་ལྟ་མ་འདྲ་བ་རེད་མ་གཏོགས་ཡར་མཐོ་ཚད་ཕིཊ་1། ཕར་ཨིན་ཅི་8། དེ་ཡང་གསེར་རྐྱང་པ་ལ་བྲིས་པ་རེད། གསེར་དང་དངུལ་རྐྱང་པ་ལ་བྲིས་པ་རེད། དེ་ནས་དཔལ་ལྡན་སྲིད་སྐྱོང་ལ་ཕུལ་ཡ་དེ་ལ་ཡར་ཨིན་ཅི་6། ཕར་ཨིན་ཅི་5རེད། དེ་རེད། དེ་ཡང་གསེར་ཚ་ལས་དངུལ་དང་གསེར་ཚ་ལས་བྲིས་པ་རྐྱང་པ་ཡིན། དེ་ནས་བཀའ་བློན་རྣམ་པ་དེ་ད་སྲིད་སྐྱོང་དེ་ལ་ཏོག་ཙམ་ཆུང་བ་རེད། ཡར་ཨིན་ཅི་5། ཕར་ཨིན་ཅི་4ཡོད། དེ་ཡང་དངུལ་དང་གསེར་ཚ་རྐྱང་པ་ལས་བྲིས་པ་རེད་མ་གཏོགས་གཞན་ལྷད་རྩ་བ་རང་ནས་མེད་ཟེར་འདི་སྡིངས་ཆའི་སྒོ་ནས་ཞུ་གི་ཡོད། དེ་ནས་འདི་བཀའ་ཤག་ལ་ཕུལ་ཡ་དེ་རེད་མ་གཏོགས་གཞན་སྲིད་སྐྱོང་ལ་ཕུལ་ཡ་དང་བཀའ་བློན་རྣམ་པ་ཕུལ་ཡ་དེ་སོ་སོ་རང་ལ་གནང་འགྲོ་ཆོག་གི་རེད། ང་ཚོ་ཏྲེ་ཧོར་ངོས་ཀྱི་ཁྱེད་རྣམ་པའི་ཕྱག་ལས་ནང་ལ་བཀའ་དྲིན་མཚོན་བྱེད་ཡིན་དུས་སོ་སོ་གནང་ཕེབས་འགྲོ་རོགས་གྱིས་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ད་གཟེངས་རྟགས་དེ་དྲངས་པའི་ང་ཚོ་གཟེངས་རྟགས་གྲངས་དེ་10བསྡོམས་ཡོད་རེད། 10། དེ་ཁ་སྔོན་མ་ང་ཚོ་ཨ་རིའི་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ད་འདིའི་གི་སྐབས་ལ་བཀའ་ཤག་འདི་སྐབས་ཡིན་དུས་དེ་ལ་ང་ཚོ་ཕུལ་བཞག་ཡོད་རེད། འོ་དེ་ཡིན། དེ་ཡིན་དུས་བསྡོམས་པའི་ང་ཚོ་གྲངས་10བཟོས་བཞག་ཡོད། དེ་ནས་ད་དེ་གདུང་གཟེངས་ཀྱི་གྲུབ་ཆ་དེ་གསེར་དངུལ་རྐྱང་པ་ལ་ཡིན་པ་ཡིན་དུས་གསེར་ཏོ་ལ་དེ་ག་ཚད་ཉོས་ཡོད་རེད་ཞུས་པ་ཡིན་ན། གསེར་ཏོ་ལ་དེ་283དང་ཚེག་593ཉོས་ཡོད། དངུལ་དེ་གྷི་རམ་7100ཉོས་བཞག་ཡོད་རེད། དེ་ནས་དངུལ་དང་གསེར་དངུལ་གཉིས་ཆ་ལ་འགྲོ་སོང་དེ་ཧོང་ཀོང་འབུམ་21དང་9400། རྒྱ་མི་70་ཐམ་པ་འགྲོ་སོང་དེ་ཚོ་ཚང་མ་སྲས་གཉིས་དང་དེ་དང་ཙག་ཙིག་གི་འགྲོ་སོང་ཁ་ཤས་ཁ་ཤས་བསྡོམས་པའི་དེ་རེད། དེ་ཡིན་དུས་ད་ལྷག་མ་དེ་ད་འགྲོ་སོང་ཆ་ཚང་དེ་ད་ལྟའི་ཆ་ནས་ད་སྲས་གཉིས་གཡུ་གསུམ་རྡུང་ཡག་དང་དེ་འགྲོ་སོང་ཆ་ཚང་དེ་འབུམ་33་དང་ཆིག་ཁྲི་4870་ཐམ་པ་འགྲོ་སོང་འགྲོ་ཟིན་པ་འདྲ་བོ་རེད། ད་དེ་རིང་གི་བར་ལོ་འདྲ་བོ་ཧ་ལམ་རེད། དེ་ཡིན་དུས་དེའི་ལྷག་མ་དེ་ཕྱིས་སུ་ང་ཚོ་རྒྱ་ཆེ་ཏྲེ་ཧོར་མང་ཚོགས་ལ་ཕྲ་ཞིང་ཕྲ་བ་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་དེ་ནས་གཙང་མ་གཙང་རྐྱང་བྱེད་དགོས་ཞུ་ཡ་དེ་ནས་ཞུ་ཡ་ཡིན། དེ་ནས་མཐའ་དོན་དུ་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་པ་དང་། ཁྱད་པར་དུ་དཔལ་ལྡན་སྲིད་གཞུང་དང་ད་ལྟའི་གི་བཀའ་ཤག་རྣམ་པ་དེ་ས་གནས་གང་ན་ཕེབས་ན་ཅི་གསུངས་སོ་དོན་དུ་འགྲུབ་པ། གང་གསུངས་སོ་ལམ་དུ་འགྲོ་བའི་ངས་ཏྲེ་ཧོར་རྒྱ་ཆེའི་མང་ཚོགས་ནས་ཚབ་ཞུ་བ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་ཐུབ་པའི་སྨོན་འདུན་དང་བཅས་པའི་ཐོག་ནས་ཐུགས་རྗེ་ཆེ། བོད་རྒྱལ་ལོ། ཨོ་ད་ང་ཚོ་ད་ལྟ་ད་མཛད་རིམ་རྒྱས་པ་ཟེར་བ་ད་མཐའ་མ་དེ་རེད། ཨ་ནི་དེ་རིང་ད་མཛད་སྒོ་དེ་བཀྲ་ཤིས་རྒྱན་འཛོམས་པའི་ངང་ནས་ནི་མཇུག་རྫོགས་པ་ཡིན་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་དབུ་ཁྲིད་པའི་བཀའ་བློན་རྣམ་པ། ཨ་ནི་ད་དཔལ་སྤྱི་བོའི་སྟེང་ལ་ད་རང་ནུས་ཅི་ལྕོགས་ཀྱིས་སྲི་ཞུ་སྒྲུབ་གནང་བ་དེ་ལ་ཐུགས་རྗེ་ཆེ་འདུག་ཨ་ནི་ཚང་མ་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། And this program successfully came to an end. And last but not least, I would like to thank Sikula and Kalin for your selfless dedication and your tireless service. And thank you very much. ཚང་མ་བཀྲ་ཤིས་བདེ་ལེགས།